མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་ཡིས་འདས་པའི་ལོ་50་ལྷག་ཙམ་གྱི་རིང་ལ་ཡ། ཕྱི་རྒྱལ་ཡུལ་གྲུ་གང་ས་ལ་ཡ་བོད་ཀྱི་ཆོས་རིག་འཆད་སྤེལ་གྱི་ཕྱག་ལས་གནང་ཡོད་པ་དང་། ཁོང་གིས་བོད་ཀྱི་སྐད་དང་ཡི་གེ་ཤེས་རིག་བཅས་ཀྱི་འབྱུང་ཁུངས་ཞང་ཞུང་ཡིན་སྐོར་དང་། རྫོགས་ཆེན་གྱི་ཉམས་བཞེས་སྐོར་ལ་ཡ་ཕྱག་དེབ་མང་པོ་རྩོམ་སྒྲིག་གནང་ཡོད་པ་རེད། གཟའ་འཁོར་སྔོན་མ་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་བོད་ཀྱི་གསོ་བ་རིག་པའི་སྐོར་ལ་ཡ་རྒྱལ་སྤྱིའི་ཚོགས་འདུའི་ཆེད་ཕེབས་སྐབས། མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་ལ་ཡ་ཁོང་གི་བརྗོད་གཞི་དེ་དག་གི་སྐོར་ལ་ཡ་ཀུན་གླེང་ལས་རིམ་གྱིས་དམིགས་བསལ་གྱི་བཅར་འདྲི་ཞུས་པ་དེ་ད་རིང་རྣམ་པ་ཚོར་སྙན་སྒྲོན་ཞུ་རྒྱུ་ཡིན། ཆོས་རྒྱལ་ནམ་མཁའི་ནོར་བུ་རིན་པོ་ཆེ་ཨ་ནི་ད་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་ཡ་འདུག་བྱས་ཆིབས་བསྒྱུར་གནང་བ་ལ་ཡ་ཐོག་མར་ང་ཚོས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རིན་པོ་ཆེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་ད་རིང་རིན་པོ་ཆེ་འདུག་བྱས་ནིའུ་ཡོག་ལ་ཡ་ཕེབས་ཡས་ཀྱི་སྐུ་དོན་གཙོ་བོ་གཅིག་ག་རེ་ཡིན་ན། ང་དེ་བ་ནས་ཡོང་བ་གི་གཙོ་བོ་འདྲ་བ་དེ་ང་ཚོ་ད་ལྟ་འདི་ལ་སྨན་གྱི་ཚོགས་འདུ་ཡོད་རེད་བ། དེ་བོད་ཀྱི་བོད་སྨན་གྱི་ཚོགས་འདུ་ཅིག་ཡོད་རེད། ཨཱཏ་མ་ཁོང་ཚོ་གི་འདི་གྲ་སྒྲིག་བྱས་བཞག་བྱས་ཙང་དེ་བྱས་ཨ་ནི་ང་ཚོ་ཡང་གི་རྫོགས་ཆེན་འདུས་སྡེ་གི་ཡང་ང་ཚོ་གི་འདི་གི་ཡ་གི་ནས་ཁང་པ་གསར་པ་ཅིག་བཞེངས་ཡོད་རེད། དེ་འདི་གི་དུས་སྟོན་བྱས་དང་དེ་གི་སྙིང་གི་དོན་དག་ལ་ང་འདི་བ་ནས་ཡོང་གི་ཡིན་ལགས། རིན་པོ་ཆེ་ད་ད་རེས་རིན་པོ་ཆེ་ཕེབས་སྐུ་དོན་གཙོ་བོ་འདི་ད་འདི་གསོ་བ་རིག་པའི་སྐོར་ལ་ཡ་ད་རྒྱལ་སྤྱིའི་ཚོགས་ཆེན་འདི་ཆགས་བསྡད་ཡོད་རེད། ད་བོད་ཀྱི་གསོ་བ་རིག་པ་འདི་ལོ་རྒྱུས་རྙིང་པ་ཞེ་པོ་ཅིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་གནས་སྟངས་འདི་ག་འདྲ་རེད་ཅེས་ཡོད་ན་ཨ་ནི་འདི་ག་རེ་ཟེར་དགོས་རེད། སྲུང་སྐྱོབ་དང་རྒྱུན་གནས་ཐུབ་དགོས་ཡ་དེ་གནད་འགག་ཆེ་ཆུང་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ང་ཚོ་བོད་ཀྱི་གསོ་བ་རིག་པ་གཅིག་པུ་གི་ཚད་མ་རེད། ག་རེ་ཟེར་ན་ང་ཚོ་བོད་ཀྱི་ཤེས་རིག་གི་ནང་ལ་ཨ་ནི་རིག་པའི་གནས་ལྔ་ཟེར་མཁན་ཅིག་ཡོད་རེད་བ། ང་ཚོ་གི་རྨང་གཞི་འདྲ་པོ་དེ་དེ་རེད། རིག་པའི་གནས་ལྔ་དེ་དེ་ཚོ་གང་ག་གི་བོད་ཀྱི་ཤེས་རིག་དེ་ཚོ་གི་རྨང་གཞི་དེ་སྔོན་མ་སྔོན་མ་ནས་ཨ་ནི་རྙིང་པ་ཅིག་ཡོད་རེད། རྙིང་པ་དེ་ཡོད་དེ་ད་ལྟ་དེ་ཡི་སྐོར་ལ་ང་སྔོན་མ་ནས་ཨི་ཊ་ལི་ལ་ཡུ་ནི་ཝར་སི་ཊི་ནང་ལས་ཀ་བྱས་བསྡད་དུས་ལོ་མང་པོ་གི་རིང་ངས་ཞིབ་འཇུག་བྱས་བསྡད་པ་ཡིན། ཞིབ་འཇུག་བྱས་བསྡད་པ་དེ་གི་ད་ལྟ་དེ་གི་ལོ་རྒྱུས་ཀྱི་སྐོར་ནས་བྲིས་བཞག་པ་གི་དེབ་དམིགས་བསལ་གྱི་དེབ་གསུམ་ཡོད་རེད་ལ། དེབ་གསུམ་གྱི་ནང་ནས་དེབ་དང་པོ་དེ་དང་གཉིས་པ་དེ་བོད་ཡིག་གཅིག་པུ་གི་མ་ཚད་ནས་ང་ཚོའི་ད་ནི་དབྱིན་ཇི་གི་སྐད་བསྒྱུར་ནས་པར་རྒྱག་ནས་ད་ལྟ་བཀྲམ་བཞག་རེད། ད་ལྟ་དེ་དེབ་གསུམ་པ་དེ་ད་ལྟ་ལོ་འདི་གི་མཇུག་ལ་ང་ཚོ་གི་དེ་དང་དེ་ནས་ཡང་པར་རྒྱག་བཟོ་ནས་ཨ་ནི་དེ་ངོ་སྤྲོད་བྱེད་ཡ་ཡིན་ལ། དེའི་འདི་གི་ནང་ནས་ཨ་ནི་བོད་ཀྱི་ཤེས་རིག་ཟེར་མཁན་དེ་དེ་སྐད་ཡིག་འདྲ་པོ་དང་དེ་ཚོ་གཅིག་པུ་གི་མ་ཚད་པ་བྱས་ནས་ཨ་ནི་བོད་ཀྱི་རིག་པའི་གནས་ལྔ་དེ་རིག་པའི་གནས་ལྔ་གི་ནང་ལ་ད་དེ་ནི་བཟོ་གསོ་བ་ནང་བསྟན་རིག་པ། ཚད་མ་ནང་བསྟན་རིག་པ་དེ་ཚོ་གི་ནང་ནས་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན་ད་ནང་བསྟན་རིག་པ་དེ་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་ཡང་ཕྱིས་སུ་ལ་ཨ་ནི་ང་ཚོ་གི་བོད་ཀྱི་ཤེས་རིག་ཟེར་དུས་མང་ཤོས་འདྲ་པོ་དེ་དེ་ནི་སྐད་ཡིག་འདྲ་པོ་དང་དེ་ཚོ་ལ་ཆ་བཞག་འདྲ་བ་ཡིན་མ་གཏོགས་དེ་ནི་སྨན་དང་དེ་ཚོ་གི་སྐོར་བལྟས་ཚེ་བལྟས་ཚེ་ཆ་བཞག་གི་འདུག་མ་གཏོགས་གཞན་ནང་བསྟན་རིག་པ་དང་དེ་ཚོ་ལ་ཆ་ཆེ་ར་བཞག་གི་མི་འདུག་དེ་ཚོ་གི་སྐོར་གང་ག་དེ་ང་ཚོས་ཞིབ་འཇུག་བྱེད་ཡོང་པའི་སྐབས་དེ་བ་ལ། ཨ་ནི་རྦད་དེ་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་གི་སྟེང་ལ་ཡོད་བསྡད་པ་ཅིག་རེད་བཞག་འདུག་མ་གཏོགས་ཕྱིས་སུ་གི་དཔེར་ན་རྒྱ་གར་ནས་མར་དར་ཡོང་པ་དང་བོད་རྒྱ་ནག་ནས་ཡར་དར་ཡོང་པ་དེ་གཅིག་པུ་གི་ཚད་མི་འདུག་དེ་གི་སྐོར་ལ་ང་ད་ལྟ་ལོ་ཧ་ལམ་མ་སོང་ན་ལོ་དྲུག་བདུན་ཅིག་གི་རིང་ལ་ངས་དེ་སྐོར་ལ་ཞིབ་འཇུག་བྱས་བསྡད་པ་ཡིན་ལ། དེ་ཚོ་གི་སྐོར་ནས་ང་ཚོ་སྤྱིར་བཏང་གི་ང་ཚོ་བོད་མི་གི་བོད་ཕྱི་ནང་ལ་ཕྱི་རོལ་ལ་ཡོད་མཁན་དེ་ཚོ་ཡིན་ན་འདྲ་ནང་ལ་ཡོད་མཁན་ཡིན་ན་འདྲ། དེ་ཚོ་གི་གང་ག་གི་ང་ཚོ་གི་དེར་དོ་སྣང་བྱེད་དགོས་རེད། གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད། ག་རེ་ཟེར་ན་ང་ཚོ་གི་བོད་ཀྱི་ཤེས་རིག་གི་དེ་ཚོ་གི་རྙིང་པ་དེ་ཚོ་གི་ཕན་ཐོགས་འདྲ་པོ་དེ་གང་ག་དེ་ཨ་ནི་འཛམ་གླིང་གི་ཕྱི་རོལ་མི་རིགས་གང་ག་ལ་ཕན་ཐོགས་ཡོད་མཁན་ཅིག་རེད་འདུག་མ་གཏོགས་ཨ་ནི་བོད་རིགས་གཅིག་པུ་གི་རེད་མི་འདུག་ལ། བྱས་ཙང་གསོ་བ་རིག་པ་དེ་དེ་ནང་བཞིན་རེད། གསོ་བ་རིག་པ་གི་ཁུངས་འདྲ་པོ་དེ་ད་ལྟ་སྔོན་མ་ནས་གནའ་སྔ་མོ་ནས་ཞང་ཞུང་གི་སྨན་གྱི་ལོ་རྒྱུས་དེ་ཚོ་གི་ནང་ཡོད་པ་དེ་ད་ལྟ་ང་ཚོ་གི་ཏུན་ཧོང་གི་ཌོ་ཀུ་མེན་ཊི་ཡོད་རེད་པ། ཏུན་ཧོང་གི་ཡིག་ཆ་དེ་ཚོ་གི་ནང་ལ་དེ་ལྟ་བོད་ཀྱི་སྨན་གྱི་སྐོར་གཉིས་ཐོན་པ་ཡོད་རེད། དཔེ་ཆ་གཉིས་ཡོད་རེད། གཅིག་དེ་བོད་སྨན་གྱི་ནད་བཅོས་ཡག་འདྲ་པོ་དེ་ཚོ་གི་དཔེ་ཆ་དེབ་གཅིག་ཡོད་རེད། གཞན་དག་དེ་ཡིན་ན་མོག་ཤ་བུ་ཤན་དེ་དེ་མེ་བཙའ་བཞག་ཡག་འདྲ་པོ་དེ་ཚོ་གི་སྐད་དེབ་གཉིས་དེ་ཡོད་རེད། མེ་བཙའ་གི་དེབ་དེ་གི་ནང་དུ་པ་ནས་འདི་ནི་ཁུངས་འདི་དེ་ཞང་ཞུང་ནས་བྱུང་བ་རེད་ཟེར་ན་དེ་ནང་བཤད་ཡོད་རེད། དེ་བྱས་ཙང་ཨ་ནི་དེ་ཚོ་གི་སྐོར་དེ་ང་ཚོ་སྨན་པ་ཡིན་དེ་ཚོ་གི་ཡིན་ན་འདྲ། ཤེས་རིག་ཡོད་མཁན་གི་ཡིན་དེ་ཚོ་གི་ཡིན་ན་འདྲ། ག་རེ་ཡིན་ན་དེ་ཚོ་གི་རྨང་གཞི་དེ་ང་ཚོས་ཧ་གོ་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཅིག་ཆགས་ཡོང་འདུག་ལ། ནི་རིན་པོ་ཆེ་ད་གོང་མཚུངས་ལས་བྱས་ནས་རིན་པོ་ཆེ་གིས་ད་བོད་ཀྱི་ཤེས་རིག་གི་ ལོ་རྒྱུས་ཐོག་ལ་ཡ་ཐུགས་སྣང་དང་ཞིབ་འཇུག་མང་པོ་ཞིག་གནང་ཤག་དེ་འདྲའི་དམིགས་བསལ་འདིའི་སྒང་ལ་ཡ་རིན་པོ་ཆེ་ཐུགས་བསྐྱེད་ག་སོགས་རེད་ད་ཐུགས་སྣང་གནང་དགོས་ཡས་ཀྱི་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་རྒྱུ་མཚན་རིན་པོ་ཆེ་ག་རེ་གཟིགས་གནང་ཡོད་ན། ང་རྒྱུ་མཚན་དེ་གཙོ་བོ་དེ་འདི་རེད་བཞག་ལ། ང་དང་པོ་མ་གི་ནས་ང་གི་ཨི་ཊ་ལི་ལ་ཡུ་ནི་ཝར་སི་ཊི་ལ་ལས་ཀ་བྱས་བསྡད་པའི་སྐབས་དེ་བ་ལ། ད་ང་ཚོས་ང་གི་སློབ་གསོ་བྱེད་ཡ་དེ་བོད་ཀྱི་སྐད་ཡིག་དེ་རེད་ལ། སྐད་དང་ཡི་གེ། སྐད་བྱས་ཡི་གེ་དེ་གི་ཡིག་ཆ་ནང་ལ་ཤེས་རིག་གི་སྐོར་དེ་ཚོ་རེད་སྤྱིར་བཏང་གི། བྱས་ཙང་ཨ་ནི་ང་ཚོ་གི་སློབ་གསོ་བྱེད་ཡ་དེ་ནི་ལོ་གཉིས་མ་གཏོགས་ཡོད་མ་རེད་ལ། ཨ་ནི་ཡུ་ནི་ཝར་སི་ཊི་ནང་། དེ་ནས་གཞན་དག་དེ་ཚོ་རྒྱ་གར་དང་རྒྱ་ནག་འདྲ་པོ་དང་ཉི་ཧོང་འདྲ་པོ་དང་ཁོ་ཚོ་གི་སྐད་ཡིག་དེ་ཚོ་གང་ག་ལ་ལོ་བཞི་བཞི་ཡོད་རེད། དེ་གི་སྟེང་དེ་ལ་ནི་ལག་ཤེས་དང་སྤྲད་ནས་པཱ་སི་བྱས་ཆོག་ཡ་ཡོད་རེད། ཨ་ནི་ང་ཚོ་དེ་འདྲ་ཆོག་མི་འདུག་ལོ་གཉིས་མ་གཏོགས་མི་འདུག་དེ་ང་ཁོ་ཚོ་ལ་དྲིས་པ་ཡིན། རྒྱུ་མཚན་ག་རེ་རེད་ཟེར། ང་ཚོ་ལ་ལོ་གཉིས་མ་གཏོགས་མེད་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྐད་ཡིག་ད་ལྟ་ཁུངས་རྙིང་པ་ཡོད་དེ་གའི་ད་ལྟ་རྒྱ་གར་དང་རྒྱ་ནག་འདྲ་པོ་དེ་དེ་ཚོ་རྨང་གཞི་བྱས་ནས་དེའི་སྟེང་ལ་ཁ་སྣོན་རྒྱག་ཡག་འདྲ་པོ་དེ་དེ་ཚོ་ཨ་ནི་དེ་ཚོ་ལོ་རྒྱུས་རྙིང་པ་དེ་ཚོ་མེད་མཁན་དེ་ཚོ་གི་སྐད་ཡིག་འདྲ་པོ་དེ་ཚོ་ཁ་སྣོན་རྒྱག་ན་དེ་ནས་ལག་ཤེས་འདྲ་པོ་དེ་ཐོན་པ་བྱས་ན་ཨ་ནི་གཙོ་བོ་འདྲ་པོ་དེ་གི་སྐད་ཡིག་དེ་བ་ལས་སྐད་ཡིག་གཞན་དག་གཉིས་ཐོན་པ་བཞག་དགོས་ཀྱི་ཡོད་རེད། དེ་འདྲ་རེད་ཟེར། བོད་ཀྱི་དེ་སྐད་ཡིག་དེ་ཁ་སྣོན་རྒྱག་རྒྱུ་རེད་མ་གཏོགས་དེ་ནས་རྨང་གཞི་འདྲ་པོ་དེ་ཡོད་མ་རེད་ཟེར་ལ། དེ་ནས་ང་ཟེར་ན་དེ་འདྲ་མ་རེད་ཟེར། ང་ཚོ་བོད་ལ་ཨ་ནི་ལོ་རྒྱུས་དེ་ཚོ་དང་ཞེ་དྲག་མང་པོ་ཡོད་རེད་ཟེར་ཡིན་ཏེ་དེ་དུས་ང་བཤད་ས་ཅིག་རག་མི་འདུག་ལ། དེ་ནས་གཞུག་མ་ང་དེ་ཧ་གོ་ཚར་ན་ད་ང་དངོས་གནས་དྲང་བདེན་བོད་ཀྱི་ཤེས་རིག་དེ་རྙིང་པ་ཁུངས་ག་འདྲ་རེད་འདུག་ཟེར་ན་དེ་ལས་ཁུངས་ཡོད་རེད། དེ་ལོ་གཉིས་ཞིབ་འཇུག་བྱེད་དགོས་འདུག་བསམ། དེ་ནས་བཟུང་སྟེ་ཨ་ནི་ང་ཞང་ཞུང་གི་ལོ་རྒྱུས་དེ་ཚོ་ངས་ཞིབ་འཇུག་བྱེད་ཡག་གི་འགོ་དེ་དུས་བཙུགས་པ་ཡིན། ལགས་སེ། དེ་ནས་རིན་པོ་ཆེ་ལོ་གཅིག་གོང་ཙམ་ལ་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་པ་ཅིག་ན་རིན་པོ་ཆེ་དེ་འདྲ་ཞིག་བཀའ་གནང་ཤག་དེ་ངས་མར་བཅར་འདྲི་མར་ལུང་འདྲེན་ཞུ་ཆོག་རིན་པོ་ཆེ། དེ་འདྲ་གསུངས་ཤག་བོད་ཀྱི་རིག་གཞུང་དང་བོད་ཀྱི་ལོ་རྒྱུས་ཀྱི་ཁུངས་ནི་བོད་རང་ནས་འཚོལ་དགོས་པ་ལས་གཞན་གྱི་བཤད་སྲོལ་ཙམ་དང་ཟེར་བློ་ཙམ་གྱི་རྗེས་སུ་འབྲངས་ནས་ལོ་རྒྱུས་དང་རིག་གཞུང་གི་དོན་དངོས་འདྲོགས་སོང་ན་ཧ་ཅང་ཕངས་པོ་རེད། བདག་གིས་སྤོབས་པ་ཆེན་པོས་ལོ་རྒྱུས་དངོས་གཙོ་གཞིར་བཟུང་ནས་ཡ་ཐོག་བོད་ཀྱི་ལོ་རྒྱུས་ནི་རྒྱུན་རིང་ལ་ཁུངས་བཙན་པ་བོད་རང་ནས་བྱུང་བའམ་ཞང་ཞུང་ནས་བྱུང་བའི་ཚུལ་སྒྲུབ་བྱེད་ཀྱི་རིགས་པ་དང་རྩོད་སྒྲུབ་ཀྱི་ལྟ་ཚུལ་ཐོག་ནས་བཤད་པ་དང་འགྲེལ་བརྗོད་བྱས་ནས་གཟི་ཡི་ཕྲེང་བ་དང་ནོར་བུའི་དོ་ཤལ་སོགས་བརྩམས་པ་ཡིན། རིན་པོ་ཆེ་དེ་འདྲ་ཞིག་བཀའ་གནང་ཞིང་བྱས་ཙང་རིན་པོ་ཆེ་གིས་ད་དཔེར་ན་གཟི་ཡི་ཕྲེང་བ་ཆ་མཚོན་པ་ཡིན་ན་ད་ལོ་30་གོང་ལ་ཡ་ལྗགས་རྩོམ་གནང་བ་ཅིག་རེད། ཨ་ནི་དེའི་རྗེས་ལ་ཡ་ནོར་བུའི་དོ་ཤལ་དུ་ལྗགས་རྩོམ་གནང་བ་རེད། ཕྱག་དེབ་དེ་གཉིས་གཉིས་ད་བོད་ཡིག་ནང་ལ་ཡ་ཐོག་མར་བྲིས་གནང་ཡོད་དུས་ཙང་ནས་དེ་འདྲ་ཞིག་བྲིས་གནང་དགོས་ཡས་ཀྱི་རྒྱུ་མཚན་དེ་གང་ལྟར་གོང་དུ་རིན་པོ་ཆེ་གིས་ཕྱག་བྲིས་ནང་གསུངས་པ་འདི་གི་གཙོ་བོ་ཞིག་ཡིན་ན་ཡང་དེ་གཅིག་གི་མི་རབས་གསར་པ་ཚོ་ལ་ཡ་ད་བོད་ཀྱི་ལོ་རྒྱུས་ཀྱི་འབྱུང་ཁུངས་དང་དེ་གི་དེ་ངོ་སྤྲོད་གནང་ཡས་དགོངས་པ་བཞེས་ནས་གསུངས་གནང་བ་ཡིན། ང་ཚོ་གི་བོད་ཀྱི་སྤྱིར་བཏང་མཁས་པ་དེ་ཚོ་གི་མང་ཤོས་ཅིག་གིས་བོད་ཀྱི་ཤེས་རིག་དེ་གི་ཁུངས་འདྲ་པོ་དེ་རྒྱ་གར་ལ་བརྩི་བསྡད་ཡོད་རེད་པ་ལགས། ངོ་མ་རྒྱ་གར་ནས་རྒྱ་གར་གྱི་ཁུངས་དེ་ཡིན་དང་ཡིན་རེད། རྒྱ་གར་གྱི་དམ་པ་ཆོས་དེ་བྱུང་ས་དེ་རྒྱ་གར་རེད། དེ་ལ་བརྟེན་ནས་ཨ་ནི་བོད་ཀྱི་ཤེས་རིག་མང་པོ་ཅིག་ཡར་རྒྱས་བྱུང་བ་རེད་པ་ལགས། ཡར་རྒྱས་བྱུང་བ་རེད། ཡིན་ན་ཡང་བོད་ཀྱི་རྨང་གཞི་འདྲ་པོ་དེ་ཤེས་རིག་གི་ཁུངས་འདྲ་པོ་དེ་ད་བོད་རང་ལ་ཡོད་རེད་ཟེར་ན་འགྲིག་མི་འདུག་ལ། ག་རེ་ཟེར་ན་བོད་ཟེར་མཁན་དེ་གི་རྒྱལ་ཁབ་འདྲ་དེ་བཙུགས་ཡག་གི་དེ་ང་གི་ལོ་རྒྱུས་དེབ་གསུམ་བྲིས་ཡོད་པ་དེ་གི་ནང་དེབ་གཉིས་པ་རང་དེ་ལ་འགོ་བཙུགས་ཡོད་རེད་ལ། དེབ་དང་པོ་དེ་ལ་ཞང་ཞུང་མ་གཏོགས་ཡོད་མ་རེད་ལ། ཞང་ཞུང་སྐབས་ལ་ངས་དེ་འདྲ་ཟེར་ན་ཞང་ཞུང་ལ་ཁུངས་གཏུགས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་ལོ་རྒྱུས་རྨང་གཞི་དེ་ཁུངས་གཏུགས་ཡག་དེ་མིའུ་གདུང་དྲུག་བཙུགས་ཡོད་རེད་པ་ལ། ལགས་རེད་པ་ལ། བོད་ཀྱི་མི་ཁུངས་འདྲ་པོ་དེ་མིའུ་གདུང་དྲུག་ཡིན་ཟེར་གྱི་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་བཤད་ཡོང་དུས་ད། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་ད་ལྟ་སྤྲེའུ་བྱང་ཆུབ་སེམས་དཔའ་དང་ཨ་ནི་བྲག་སྲིན་མོ་གཉིས་ཀྱིས་བརྒྱུད་པར་བྱས་ནས་མིའུ་གདུང་དྲུག་བྱུང་ཡོད་རེད་ཟེར་ང་ཚོ་ལོ་རྒྱུས་དེ་འདྲ་བརྗོད་པ་རེད་པ་ལ། ཡིན་ན་ཡང་བོན་པོ་གི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལ་བལྟ་ཡོང་དུས་ད་ལྟ་འདི་མིའུ་གདུང་དྲུག་གི་ཁུངས་འདྲ་པོ་དེ་ད་ལྟ་དེ། སྲིད་པ་གི་སྒོ་ང་། སྲིད་པ་གི་སྒོ་ང་ཟེར་ན་འབྱུང་བ་གི་མཉམ་པོ་འདུས་ནས་བྱུང་བ་གི་དེ་ནས་ལྷ་ཀླུ་གཉན་གསུམ་བྱུང་བ་རེད། དེའི་ནང་ནས་གཉན་གྱི་རྒྱུད་དུ་བ་ལས་དེ་ནས་ང་ཚོ་མི་གི་རྒྱུད་དེ་བྱུང་བ་རེད། མི་རྒྱུད་ཀྱི་ནང་ནས་ལྷག་པར་དུ་ཨ་ནི་བོད་ཀྱི་རིགས་དེ་ལ་ཨ་ནི་མིའུ་གདུང་དྲུག་ཟེར་མཁན་དེ་བྱུང་བ་རེད་ཟེར་ནས་མིའུ་གདུང་དྲུག་གི་བརྒྱུད་པ་དེ་ནས་ཡོང་གི་འདུག་བ་ལ། ལགས། དེ་བྱས་ཡོང་དུས་ཞེ་དྲག་རྙིང་པ་རྙིང་པ་རེད་ཤག་ཨ་ནི་ག་རེ་ཟེར་ན་ཨ་ནི་ཞང་ཞུང་གི་དུས་སྐབས་དུ་བ་ལ། དེ་སྔོན་མ་ལས་ཨ་ནི་དཔེར་ན་ཞང་ཞུང་ལས་བྱུང་བ་དེ་བོན་པོ་གི་ཡིན་ན་སྟོན་པ་གཤེན་རབ་བྱུང་བ་རེད་བ་ལ། ལགས་རེད། སྟོན་པ་གཤེན་རབ་ཀྱི་སྔོན་དུ་བ་ལས་ཞང་ཞུང་གི་ལོ་རྒྱུས་དེ་ཚོ་ཁ་ཤས་གཏོང་བསྡད་ཡ་མ་གཏོགས་ཡི་གེ་བྲིས་བཞག་པ་འདྲ་བོ་ཡོད་མ་རེད་ལ། སྟོན་པ་གཤེན་རབ་ཀྱི་དུས་ལ་སྟོན་པ་གཤེན་རབ་ཀྱིས་དེ་ནས་ཞང་ཞུང་གི་སྨར་ཚུགས་དེ་ཡི་གེ་དེ་གསར་པ་བཟོས་འདུག་བ་ལ། ལགས། དེ་ནས་བཟུང་སྟེ་ཨ་ནི་ཞང་ཞུང་གི་བོན་འདྲ་པོ་དང་ཨ་ནི་རྩིས་འདྲ་པོ་དང་ཨ་ནི་ཆོ་ག་འདྲ་པོ་དང་དེ་ཚོ་གང་ག་ག་ལེ་བྱས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཡི་གེར་བཀོད་འདུག་བ་ལ། བྱས་ཙང་ཡི་གེ་གི་ཁུངས་ལོ་རྒྱུས་འདྲ་པོ་དེ་ཡིག་ཐོག་ལ་ཡོད་ཡ་དེ་ཞང་ཞུང་གི་ཁུངས་མ་གཏོགས་ང་ཚོ་བོད་ཀྱི་དུས་ལ་ཡོད་མ་རེད་ལ། བོད་ཀྱི་དུས་ལ་ཡི་གེ་ཡོད་དེ་ཐུ་མི་སམ་བྷོ་ཊ་གི་དུས་རེད་བ། ལགས་རེད། ཐུ་མི་སམ་བྷོ་ཊ་གིས་རྒྱ་གར་གྱི་དཔེ་བཞག་ནས་བཟོས་པ་ཡིན་ཟེར་ད་ལྟ་གསུངས་ཡོད་རེད་བ་ལ། ལགས་རེད་བ་ལ། དེ་ང་ནམ་རྒྱུན་ཞིག་ང་ཚོ་བཤད་བསྡད་ཀྱི་ཡོད། ཐུ་མི་སམ་བྷོ་ཊ་གིས་དངོས་གནས་དྲང་གནས་བོད་ཡིག་བཟོས་གནང་བ་རེད། དེ་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་ཆེན་པོ་རེད་ཟེར། ཡིན་ན་ཡང་དེ་སྔོན་དུ་ང་ཚོ་གི་ཨ་ནི་བོད་མི་དེ་ཚོ་གི་རྒྱལ་པོ་འདི་ལྟ་གཉའ་ཁྲི་བཙན་པོ་གི་དུས་ནས་བཟུང་སྟེ་སྲོང་བཙན་སྒམ་པོ་གི་བར་དུ་བ་ལ་རྒྱལ་རྒྱུད་གཅིག་བྱས་ན་32ཟེར་གྱི་འདུག་གཅིག་བྱས་ན་31ཟེར་གྱི་འདུག་ག་ཚད་བྱུང་ཡོད་ན་དེ་གི་རིང་དུ་བ་ལ་ད་ང་ཚོ་གི་ཟེར་ན་སྒྲུང་ལྡེའུ་བོན་གསུམ་ཟེར་ན་སྒྲུང་ལྡེའུ་བོན་གསུམ་གྱིས་རྒྱལ་སྲིད་སྐྱོང་བ་རེད་ཟེར་མཁན་གྱི་མ་གཏོགས་ཡི་གེ་ཡོད་རེད་ཟེར་ནས་བཤད་ཡོད་མ་རེད་བ་ལ། གཞུག་མ་ང་དུ་བྱས་ནས་ཨ་ནི་ཞིབ་འཇུག་བྱས་བསྡད་དུས་ཡི་གེ་ཡོད་པའི་གི་ཁུངས་མང་པོ་བསྟན་གྱི་འདུག་གང་རེད་ཟེར་ན། མངའ་བདག་ཉང་ཏིང་འཛིན་བཟང་པོ་གིས་བྲིས་བཞག་པ་གི་ལོ་རྒྱུས་ཅིག་ཡོད་རེད། དེའི་ནང་ལ་ཨ་ནི་བོད་ཀྱི་རྒྱལ་པོ་སྔོན་མ་དེ་ཚོ་གིས་ཨ་ནི་ཡི་གེ་གི་རིགས་ཅིག་ཨ་ནི་བེད་སྤྱོད་བྱས་པ་རེད་ཟེར་མཁན་དེ་འདྲ་འདུག་ལ། ལགས་སེ། བྱས་ཙང་དེ་འདྲའི་གང་ལས་བསམ་བློ་བཏང་བསྡད་དུས། དེ་རེད་ཀྱང་ད་ལྟ་དེ་ང་ཚོའི་ལ་ཡི་གེ་དབུ་ཆེན་ཟེར་མཁན་ཅིག་དང་དབུ་མེད་ཟེར་མཁན་ཅིག་གཉིས་ཡོད་རེད་བ་ལ། དབུ་ཆེན་གྱི་ཁུངས་དེ་དེ་རྒྱ་གར་ནས་བེད་སྤྱད་བཞག་པ་དེ་ཐུ་མི་སམ་བྷོ་ཊ་གི་དེ་རང་རེད་ཀྱང་། དག་ཡིག་དེ་ད་ལྟ་ང་ཚོ་གི་བརྡ་སྤྲོད་ཀྱི་གཞུང་དེ་གི་དཔེ་བཞག་ནས་བཟོས་པ་རེད་བ་ལ། ཡིན་ན་ཡང་དབུ་མེད་ཀྱི་ཁུངས་འདྲ་པོ་དེ་ནི་ཞང་ཞུང་གི་ཡི་གེ་དེ་རེད་ཤག་ཞང་ཞུང་གི་ཡི་གེ་དེ་ལ་སྨར་ཆེན་ཟེར་གྱི་འདུག་སྨར་ཆུང་ཟེར་མཁན་དེ་ཚུགས་འདྲ་མི་འདྲ་གཉིས་གསུམ་ཅིག་འདུག་བ་ལ། དེ་གི་ནང་ལ་སྨར་ཆུང་། ལྷག་པར་དུ་ད་ལྟ་ནས་ཀླ་པ་ཡི་གེ་ཟེར་མཁན་ཅིག་ང་སྔོན་མ་མ་གི་ནས་ཕ་ཡུལ་ཡོད་དུས་ང་ཀློག་མྱོང་། དེ་གི་སྐོར་ལ་ངས་གཟིགས་ཐེངས་པ་ནང་དེ་ལ་དཔེ་དེ་བྲིས་བཞག་ཡོད། ལགས་སོ། དེ་ཚོ་གི་ཡི་གེ་བྲིས་ཡག་འདྲ་པོ་དེ་ང་ཚོ་ག་འདྲ་ཅིག་བྲིས་ན་མགོ་སྐོར་དེ་འདི་ནི་གཡས་ཕྱོགས་ནས་བྱས་ན་གཡས་ཕྱོགས་ཚུར་འཐེན་དགོས་ཡ་དེ་བོད་དབུ་མེད་ཀྱི་ལུགས་སྲོལ་རེད་བ་ལ། ལགས་རེད་བ་ལ། མགོ་སྐོར་དེ་གཡས་ནས་བྱས་ན་ཕར་གཡས་ཕྱོགས་འཐེན་དགོས་ཡ་དེ་དབུ་ཆེན་གྱི་ལུགས་རེད་བ་ལ། དེ་གཉིས་ཀྱི་ཁྱད་པར་ཆེན་པོ་ཅིག་འདུག་གང་རེད་ཟེར་ན། ད་ལྟ་འདི་དགེ་འདུན་ཆོས་འཕེལ་གྱིས་གསུངས་ཡ་དེ་དགེ་འདུན་ཆོས་འཕེལ་དེ་ལ་ང་ག་རེ་ཡིན་ན་ཁོང་གིས་གསུངས་ཡ་དེ་ལ་ཞེ་དྲག་ང་བརྩི་མཐོང་ཆེན་པོ་ཡོད། ཡིན་ན་ཡང་ཁོང་གིས་གསུངས་ཡ་གཅིག་གི་ད་ལྟ་དབུ་ཆེན་དེ་མགྱོགས་པ་ཅིག་བྲིས་ནས་དབུ་མེད་ཆགས་པ་རེད་གསུངས་འདུག་དེ་རེད་མི་འདུག་དེ་ཙམ་རེད་མི་འདུག་ག་རེ་ཟེར་ན། འབྲུག་པ་གི་འགྱུར་ཡིག་ཟེར་མཁན་དེ་དབུ་ཆེན་ལ་བརྟེན་ནས་ཨ་ནི་མགྱོགས་པ་བྲིས་བཞག་པ་རེད། ཡིན་ན་ཡང་ཁོ་ཕ་གི་ནས་ལས་ཁོ་རང་གི་དབུ་ཆེན་གྱི་ཚུལ་དུ་བསྡད་བསྡད་པ་རེད། མགྱོགས་པ་ཅིག་བྲིས་ཡོད་ན་ཡང་མ་གཏོགས་ཕ་གི་ནས་དབུ་མེད་ཙམ་ཆགས་ཐུབ་ཡོད་མ་རེད་ལ། ལོ་བརྒྱ་ཕྲག་མང་པོ་ལ་བྲིས་བསྡད་པ་རེད་དེ་ཆགས་ཐུབ་ཡོད་མ་རེད། བྱས་ཙང་ང་ཚོ་གི་དབུ་མེད་དེ་དེ་འདྲ་ཅིག་མགྱོགས་པ་ཅིག་ཡོང་བ་དེ་ག་རེ་ཟེར་ན་མགོ་སྐོར་དེ་ཚུར་འཐེན་གྱི་ཡོད་ཙང་ཨ་ནི་མགྱོགས་པ་ཅིག་ཆགས་འདུག་བ་ལ། དེ་འདྲ་རེད་ཅོ། དབུ་ཆེན་དང་དབུ་མེད་དེ་ཚོ་ང་ཚོ་ཁུངས་འཐེན་ཡ་དེ་ལ་ཞང་ཞུང་གི་དཔེ་དེ་ཚོ་ང་ཚོ་བེད་སྤྱོད་བྱས་ཡག་པ་གི་ཁུངས་འཐེན་ཡ་དེ་ཡག་པོ་འདུག་ལ། ནས་རིན་པོ་ཆེ། ཡིན་ནའི་ད་ཅིག་བོད་ཀྱི་ལོ་རྒྱུས་དང་མཁས་པ་མང་པོས་མཁས་པ་མང་ཆེ་གི་བཞེད་སྲོལ་རུ་བྱས་པ་ཡིན་ན། བོད་ལ་ཡི་གེ་ཐོག་མར་བྱུང་ཡས་དེ་ཐོན་མི་སམ་བྷོ་ཊས་ད་གསར་དུ་བཏོད་པ་ནས་བྱུང་བ་རེད་ཅེས། ད་འདི་ཅིག་ག་རེ་ཟེར་དགོས་རེད། མང་ཆེ་གི་ངོས་འཛིན་འདྲ་པོ་ཅིག་འདི་དག་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་རིན་པོ་ཆེ་གིས་ད་ལྟ་ཁོང་ཚོ་ནས་བཞིན་གཟིགས་ཕྲེང་བའི་ནང་ལ་ཡ། དཔེར་ན་ཅིག་བོད་ལ་ཡི་གེ་འདི་ཞང་ཞུང་གི་དུས་ནས་མར་བྱུང་ནས་ད་ཡི་གེ་འདི་བྲིས་སྲོལ་སྔ་མོ་ནས་ཡོད་རེད་ཅེས་ནས་རིན་པོ་ཆེ་གསུངས་འདུག་ལགས་ཡིན། དེ་ཚོ་གྲས་དེ་ལོ་རྒྱུས་དེ་ཚོ་ཏུན་ཧོང་ཡིག་ཆ་དེ་ཚོ་ནང་ལ་ག་འདྲས་གསལ་འདུག་རིན་པོ་ཆེ་གིས་དེ་འདྲས་གསུང་ཡས་ཀྱི་ཁ་སོ་ཁུངས་འདྲ་པོ་ཅིག་ག་རེ་ལ་ཡ་གཏུགས་ནས་གསུངས་ ཁུངས་ཆེ་འདི་འདྲ་རེད་གོ་ལ། དཔེར་ན། ཞང་ཞུང་གི་ཡི་གེ་གི་ནང་ལ་དཔེར་ན་ང་ཚོ་ཐོན་མི་སམ་བྷོ་ཊ་གིས་མཛད་བཞག་པ་གི་དག་ཡིག་གི་ནང་ལ་སུམ་རྟགས་ཀྱི་ནང་ལ་ཅིག་བལྟས་པ་ཡིན་ན། འབྲེལ་སྒྲ་འདྲ་པོ་བྱས་ན་ང་ཚོ་འབྲེལ་སྒྲ་ལྔ་མ་གཏོགས་ཡོད་མ་རེད་པ། ལགས་རེད་པ། ཨེ་ནི་ཞང་ཞུང་གི་སྐད་ནང་ལ་འབྲེལ་སྒྲ་11ཐམ་པ་ཡོད་རེད། ལགས་སེ། བྱས་ཙང་ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་ནང་ལ་བལྟས་ན་ད་དུང་དེའི་སྐབས་དེ་བ་ལས་ཞང་ཞུང་ད་ལྟ་འདི་ཐོན་མི་སམ་བྷོ་ཊ་གི་ལོ་རྒྱུས་དེ་ད་ལྟ་དཔེ་མཛད་ཆོག་པ་དེ་ཆ་རྒྱུས་བྱུང་བསྡད་ཡོད་རེད། ཡིན་ན་ཡང་ད་དུང་དེ་གི་ཤུགས་འདྲ་པོ་དེ་བསྡད་ནས་སྐབས་ཁ་ལས་དེ་ནི་ཡི་གེ་དེ་འབྲེལ་སྒྲ་འདྲ་པོ་དེ་བརྗེ་སྟངས་དེ་ཚོ་ཞང་ཞུང་གི་སྔོན་མ་རྒྱ་རྒྱ་བོད་ཀྱི་འབྲེལ་སྒྲ་དེ་འདྲ་ཐོན་ཡོང་གི་འདུག་བ་ལ། དེ་སྔོན་མ་ཡོད་པའི་གི་རྟགས་དེ་འདྲ་བསྟན་གི་ཡོད་རེད་བ་ལ། བྱས་ཙང་རིན་པོ་ཆེས་གསུང་ཡས་བྱས་པ་ཡིན་ན་ད་ག་འདྲ་བོད་ལ་ཐོན་མི་སམ་བྷོ་ཊ་གི་ཡི་གེ་གི་བྲིས་སྲོལ་དང་དེ་གི་དེ་སྟབས་བདེ་རུ་བཏང་ཡས་དང་ཨ་ནི་བརྡ་སྤྲོད་ཀྱི་གཞུང་ལུགས་དེ་གསར་གཏོད་མཛད་པ་མ་གཏོགས་ཅིག་གི་ཡི་གེ་གི་སྲོལ་རྒྱུན་དེ་ད་སྔ་མོ་ནས་ ཡི་གེ་ཡོད་ནས་བོད་ལ་ཡི་གེ་དེ་ང་བོད་པ་གི་སྔོན་མ་ད་ལྟ་འདི་ཞང་ཞུང་གི་ཡི་གེ་གི་ཚུལ་དེ་བེད་སྤྱོད་བྱས་ཡོད་རེད་ལ། བྱས་ཡོད་རེད། ཡིན་ན་ཡང་སྲོང་བཙན་སྒམ་པོ་གིས་ང་ཚོ་ལོ་རྒྱུས་དེ་ཚོ་ནང་ལ་ཡག་པོ་བྱས་ཀློག་གནང་པ་ཡིན་ན་སྲོང་བཙན་སྒམ་པོ་གིས་ང་ཚོ་བོད་ལ་བོད་རང་གི་ཡི་གེ་ཅིག་དགོས་ཡོད་གསུངས་ཡོད་རེད་མ་གཏོགས་ང་ཚོ་དེ་ནས་ཡི་གེ་མེད་པ་ལ་ཡི་གེ་གསར་གཏོད་བྱེད་དགོས་ཡོད་གསུངས་ཡོད་མ་རེད་པ་ལ། ཡི་གེ་བོད་རང་གི་དགོས་ཡོད་ཟེར་དེ་ག་རེ་ཟེར་ན། སྔོན་མ་ནས་ད་ལྟ་འདི་བོད་ཀྱི་རྒྱལ་པོ་མང་པོ་ཅིག་གིས་ཨ་ནི་ དཔེར་ན་བོན་པོ་དེ་ལ་ཉམས་ཆག་བཏང་ནས་བོད་དེ་ཁོ་རང་ཚོ་བོན་པོ་དེ་ལ་མ་དགའ་བ་བྱས་ནས་ག་ནི་བོད་རང་གི་རྒྱལ་ཁབ་དེ་སྟོབས་ཤུགས་ཆེན་པོ་ཅིག་ཡོང་ཡག་གི་ཐབས་ཅན་དེ་འདྲ་མང་པོ་གནང་ཡོད་རེད་བ་ལ། གྲི་གུམ་བཙན་པོ་གི་སྐབས་ལ་དེ་འདྲ་བྱས་པ་རེད་བ་ལ། ཡིན་ནའང་ཁོང་ཚོ་མཐར་མ་ཕྱིན་པ་རེད། ཡིན་ན་སྟག་རི་གཉན་གཟིགས་ཀྱི་སྐབས་ལ་དེ་འདྲ་བྱས་བྱུང་བཞག་ཡིན་ནའང་ཁོང་ཚོ་མཐར་ཕྱིན་མི་འདུག་མཐར་མི་ཕྱིན་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་བོད་ཀྱི་ཤེས་རིག་དང་དེའི་སྐབས་དེ་བ་ལ་རྒྱལ་སྲིད་སྐྱོང་བ་འདི་དང་དེ་ཚོ་གི་ཁུངས་དེ་གང་ག་བོན་པོར་བརྟེན་བསྡད་ཡོད་རེད། བོན་པོར་བརྟེན་དགོས་འདུག་བོད་ཀྱི་རྒྱལ་ཁབ་དེ་ཤུགས་ཆེན་པོ་ཅིག་མ་ཆགས་པ་བྱས། ཞང་ཞུང་བརྟེན་བསྡད་དགོས་རེད་བ་ལ། ཞང་ཞུང་དེ་གི་ཤེས་རིག་དེ་ཚོ་གི་དབང་འདྲ་པོ་ཅིག་བརྗོད་ནས། བོད་ཀྱི་རྒྱལ་པོ་དེ་ཚོ་གི་ནང་ལ་ང་ཚོ་ལྟ་ན་ཧ་གོ་རེད། རྒྱལ་པོ་གི་ནང་ལ་རྒྱལ་པོ་གི་དེ་ནི་སྐུ་གཤེན་ཟེར་བསྡད་མཁན་ད་ལྟ་འདི་སྐུ་གཤེན་གཉིས་ལྡན་པ་ཡོད་རེད་བ་ལ། རྦད་དེ་གཉའ་ཁྲི་བཙན་པོ་གི་དུས་ནས་རྦད་དེ་བོད་ཀྱི་རྒྱལ་རབས་མཐའ་མ་དེ་ཚོ་གི་བར་དུ་ལ་རྒྱལ་པོ་དེ་ཚོ་ལ་སྐུ་གཤེན་འདུག་བ་ལ། སྐུ་གཤེན་ཡོད་མཁན་དེ་བོན་པོ་རེད། བོན་ཡང་རྒྱལ་པོ་གི་དེ་ཚོ་གི་མཚན་གསོལ་དགོས་རེད་བ་ལ། རྒྱལ་པོ་གི་མཚན་གསོལ་མཁན་དེ་སྐུ་གཤེན་གྱིས་གསོལ་གྱི་ཡོད་རེད་མ་གཏོགས། སངས་རྒྱས་ཀྱི་ཆོས་དར་ཚར་དུས་ལ་གུ་རུ་རིན་པོ་ཆེ་དང་དེ་ཚོ་གང་ག་བོད་ཕེབས་ཡོད་རེད་དེ། རྒྱལ་པོ་གི་རྒྱལ་སྲས་དེ་ཚོ་ལ་མཚན་གསོལ་དེ་དེ་ཚོ་བོན་པོ་གིས་གསོལ་བསྡད་ཀྱི་འདུག་བ་ལ། དེ་ལྟར་བོན་པོ་གི་སྐུ་གཤེན་གྱི་ལས་ཀ་གཉིས་ཡོད་རེད། གཅིག་དེ་མཚན་གསོལ་ཡ་དེ་རེད། གཅིག་དེ་སྐུ་ཁྲུས་གསོལ་ཡ་ཁྲུས་གསོལ་ཡ་དེ་ཡོད་རེད་བ་ལ། དེ་ཚོ་གང་ག་སྐུ་གཤེན་དེ་ཚོ་གིས་བཟོ་དགོས་ཀྱི་འདུག་བ་ལ། བྱས་ཙང་སྐུ་གཤེན་གྱི་ཡོད་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ད་བོན་པོ་གི་ང་ཚོ་གི་ཆོས་དར་ཡོང་དུས། བོན་དེ་གི་སྔོན་མ་གི་ལུགས་སྲོལ་འདྲ་པོ་དེ་མར་སྦྱོང་མ་ཐུབ་པ་ཡིན་ན། ཁོང་ཚོ་ལ་ད་བོན་པོ་གི་མཐུ་ཁ་འདྲ་པོ་དང་ཅི་ཤེས་བཀྲ་མི་ཤིས་པ་དེ་འདྲ་ཡོང་གི་རེད་བསམ་གི་དེ་གི་ཨ་ནི་ནམ་རྒྱུན་དེ་སྐུ་གཤེན་དེ་ཚོ་བཞག་འདུག་བ་ལ། བྱས་ཙང་ཨེ་འདི་བོན་ཡིན་རྒྱུ་དེ་དེ་རེད་བཞག་ལ། བོན་པོ་གི་ཁུངས་དེ་ཤེས་རིག་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེ་ནི་བོད་ཀྱི་རྒྱལ་པོ་དེ་ཤུགས་ཆེན་པོ་ཆགས་ཀྱི་མི་འདུག་ཟེར་ན་དེ། བོན་པོ་དེ་ཕར་མེད་པ་གཏོང་ཡག་གི་ཐབས་མང་པོ་བྱས་འདུག་དེ་རྩ་ནས་འགྲིག་མི་འདུག་བྱས་ཙང་སྲོང་བཙན་སྒམ་པོ་གིས་ཨ་ནི་ད་ཤེས་རིག་གསར་པ་ཅིག་ཡང་གསར་པ་བཟོས་པ་རེད་པ་ལ། རྒྱ་གར་དང་རྒྱ་ནག་དང་གཉིས་འབྲེལ་བ་བྱས་ནས་སངས་རྒྱས་ཀྱི་ཆོས་དྲངས་དེ་བྱས་ནས་ཞང་ཞུང་བོད་དེ་བོད་ཀྱི་དབང་དུ་གྱུར་པ་རེད། དེ་ནས་རིན་པོ་ཆེ་གི་ཕྱག་དེབ་ནང་ལ་ད་བོད་ཀྱི་རིག་གཞུང་གི་འབྱུང་ཁུངས་དེ་ཞང་ཞུང་ནས་བྱུང་བ་རེད་ཟེར་ནས་བཀའ་གནང་ཤག་འདི་ད་བོད་ཀྱི་ཤེས་རིག་ཟེར་དུས་ཙ་ནས་ད་ད་ལྟ་དེ་རིང་ཁ་སང་ང་ཚོའི་བོད་པའི་ངོས་འཛིན་བྱེད་དེ་བོད་པའི་རིག་གཞུང་དང་གོམས་གཤིས་གང་ག་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཟེར་ནས་ད་གང་གའི་གི་ད་ངོས་འཛིན་དང་བཤད་སྲོལ་དེ་འདྲས་ཡོད་རེད། ཨ་ད་རིན་པོ་ཆེ་གསུང་ཡས་ཀྱི་བོད་ཀྱི་རིག་གཞུང་གི་ཁུངས་གཏུགས་ས་དེ་ཞང་ཞུང་ནས་རེད་གསུང་ཡས་དེ་དེ་རིག་གཞུང་དེ་ད་ལྟའི་ང་ཚོ་ངོས་འཛིན་བྱེད་རིག་གཞུང་དེ་རང་ཡིན་ན་ཡང་མིན་ན་མ་འདྲ་བྱས་པ་ཡིན་ན། ད་ལྟ་གི་ང་ཚོ་གི་རིག་གཞུང་ཡོད་བསྡད་པ་དེ་ཚོ་གང་ག་དུས་ཚོད་ཀྱི་ནང་ལ་དེ་ཙམ་འཕོ་འགྱུར་འགྲོ་གི་རེད་བ་ལ། ཞང་ཞུང་གི་ཁུངས་དེ་ཡིན་ནའང་དེ་ཡར་རྒྱས་འགྲོ་གི་རེད་བ་ལ། དཔེར་ན་སྨན་འདྲ་པོ་ཅིག་ཆ་བཞག་བྱས་པ་ཡིན་ན་ཞང་ཞུང་གི་ཁུངས་དེ་གི་སྨན་དེ་ཡོད་རེད། ཡིན་ན་ཡང་དེ་རང་གཅིག་པུ་མ་བྱས་པ་བྱས་ན་ཨ་ནི་གཞུག་མ་དེ་པ་ནི་རྒྱ་གར་ལ་ཡོང་བ་རེད། རྒྱ་ནག་ལ་ཡོང་བ་རེད། དེ་ནས་ལུང་པ་གཞན་དག་དེ་ཚོ་ལ་ཡོང་ནས་དེ་ནི་རྒྱལ་རབས་མང་པོ་གི་རིང་དེ་པ་ལ་ཡར་རྒྱས་ཞེ་དྲག་གཏོང་བཞག་འདུག་བ་ལ། དེ་ནང་བཞིན་ཤེས་རིག་གཞན་དག་བོད་སྨན་གཅིག་པུ་གི་མ་ཟད་ནས་གང་ག་དེ་འདྲ་བྱས་ནས་ཡར་རྒྱས་གཏོང་བྱུང་བ་རེད་འདུག་བ་ལ། ཆོས་ཀྱི་དེ་དག་ཆོས་ཀྱི་ཤེས་རིག་དང་དེ་ཚོ་གི་གང་ག་བོད་ཀྱི་ཤེས་རིག་དེ་ཚོ་ལ་ཡར་རྒྱས་བྱུང་བ་རེད་མ་གཏོགས་ང་ནི་དེ་ལས་ངོ་མ་ལས་རྙིང་པ་ཡོད་བསྡད་པ་དེ་ཚོ་ཉམས་ཆག་གཏོང་བྱས་པ་བྱེད་ས་ཡོད་མ་རེད་ལ། བྱས་ཙང་ནས་ད་རྒྱུན་འདི་ད་ལྟ་གང་ཡོད་པའི་གི་རིག་གཞུང་གི་རྒྱུན་འདི་གི་དེ་ཞང་ཞུང་ནས་མར་ཆད་བཞག་པའི་གི་རྒྱུན་ནི། ཨོ་རི་ཇིན་ནི་ཡ་གི་ནི་དང་པོ་ཡོང་ས་གི་ཁུངས་འདྲ་པོ་དེ་ད་ཞང་ཞུང་ཐུག་བསྡད་ཡོད་རེད། ཞང་ཞུང་གི་ཡི་གེ་དེ་ལ་དག་ཡིག་འདྲ་པོ་དེ་ཚོ་ཡོད་རེད་ལ། དག་ཡིག་ཡོད་པ་དེ་ཚོ་དཔེར་ན་ང་ད་ལྟ་སྔོན་མ་ཞུས་སོང་། འབྲེལ་སྒྲ་ལས་འབྲེལ་སྒྲ་11་ཐམ་པ་ཡོད་རེད། ང་ཚོས་ཐུན་མོང་བསམ་པ་དག་གི་ནང་ཡ་དེ་སྟབས་བདེ་པོ་བྱས་ནས་ད་ལྟ་རྒྱ་གར་གི་ནང་དཔེ་བཞག་ན་ལྔ་དྲུག་མ་གཏོགས་ལྔ་མ་གཏོགས་ཡོད་མ་རེད་བ། ལགས་སེ། དེ་ནས་རིན་པོ་ཆེ་གིས་ད་བར་ལམ་ནས་ད་ཅིག་དུ་བ་སྤྱི་བཏང་ཅིག་ནང་ཆོས་ཀྱི་ཉམས་ལེན་སྤྱིའི་ཐོག་ལ་ཡ་ད་ཅིག་འཆད་ཉན་གནང་གི་ཡོད་རེད། དེ་ནས་ཁྱད་པར་དུ་རྫོགས་ཆེན་གྱི་ཐོག་ལ་ཡ་དམིགས་བཀར་གྱི་ད་འཆད་ཉན་འདུག་བྱས་གནང་བཞུགས་ཀྱི་ཡོད་རེད། དེ་ལ་རིན་པོ་ཆེ་གིས་ཡང་དམིགས་བསལ་གྱི་དགོས་པ་རྒྱུ་མཚན་དང་དེ་ལ་ཡ་དོན་གཉེར་གནང་དགོས་ཡ་དེ་དམིགས་བསལ་རྒྱུ་མཚན་ཅིག་ག་རེ་གཟིགས་གནང་ཡོད་ན། དམིགས་བསལ་གྱི་རྒྱུ་མཚན་འདྲ་པོ་དེ་ང་གི་བླ་མ་རྫོགས་ཆེན་གྱི་བླ་མ་དེ་ང་ཁོང་མཇལ་ནས་ཁོང་གི་སྐུ་མདུན་ལ་ཆོས་ཐོབ་དུས་གཞི་ནས་ཆོས་སངས་རྒྱས་ཀྱི་བསྟན་པ་གི་ཆོས་ཀྱི་སྙིང་པོ་འདྲ་པོ་དེ་ནི་མདོ་སྔགས་གང་ག་གི་སྙིང་པོ་འདྲ་པོ་དེ་ད་རྫོགས་ཆེན་ཐུག་ཡོད་པ་གཞི་ནས་ཧ་གོ་སོང་དང་། དེ་རེད། ཡིན་གཅིག་མིན་གཉིས་བོན་པོ་གི་ཁུངས་སྐྱེལ་མ་རེད་ལ། ཡིན་ན་ཡང་ང་ལོ་རྒྱུས་ཞིབ་འཇུག་བྱས་བསྡད་དུས་ལ་ཡང་དེའི་ནང་དོན་ལ་བོན་གྱི་ནང་ལ་ཨ་ནི་རྫོགས་ཆེན་ཡོད་པ་དེ་ངས་ཧ་གོ་སོང་། བྱས་ཙང་དེའི་ནང་ལ་ཨ་ནི་ཞང་ཞུང་སྙན་བརྒྱུད་ཟེར་མཁན་ཡོད་རེད། ཞང་ཞུང་སྙན་བརྒྱུད་ཟེར་མཁན་དེ་ དངོས་གནས་དྲང་བདེན་དེ་ལོ་རྒྱུས་ལས་ཁུངས་གཏུགས་ཡོང་དུས་ཏན་ཏན་འདུག་དེ་ལོ་རྒྱུས་སྙན་བརྒྱུད་ཀྱི་དེའི་ནང་ལས་རྫོགས་ཆེན་བཤད་ཡག་དེ་ག་རེ་ཡོད་རེད་ཟེར་ན། འདི་ནི་ལྟ་བ་དང་སྒོམ་པ་དང་སྤྱོད་པ་དེ་ནི་ཕར་གསལ་པོ་བྱས་ནས་ཕར་འགྲེལ་པ་རྒྱག་བཞག་པ་འདྲ་པོ་དེ་ལས་12་ཐམ་པ་ཡོད་རེད་ལ། ལྟ་བ་ལ་གསུམ་བྱས་གསུམ་དྲུག་དགུ་12་བྱས་ནས་དེ་ནི་ལྟ་སྒོམ་སྤྱོད་འབྲས་ཟེར་ནས་དེ་ཚོ་གས་གསུམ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 ་བྱས་ནས་མར་ཚིག་ཤོག་ཚིག་བསྒྲིགས་བཞག་པ་ཡོད་རེད། དེ་བྱུང་བ་དེ་ག་རེ་ཟེར་ན་བོན་པོ་སྣང་བཞེར་ལོད་པོ་ཟེར་མཁན་དེ་ཚོ་ལ་བྱུང་བ་རེད། སྣང་བཞེར་ལོད་པོ་ཟེར་མཁན་དེ་སྔོན་མ་ཞང་ཞུང་གི་རྒྱལ་པོ་གི་མཐའ་མ་ལི་མི་ལྕགས་ཀྱི་བླ་མ་རེད་ལ། བྱས་ཙང་ཞང་ཞུང་གི་རྒྱལ་པོ་ལི་མི་ལྕགས་ཨ་ནི་སྲོང་བཙན་སྒམ་པོ་གི་དུས་ལ་བཀྲོངས་བཞག་པ་རེད་བ་ལ། བཀྲོངས་ནས་ཨ་ནི་ཞང་ཞུང་དབང་དུ་བསྡུས་བཞག་པ་རེད་བ། དེ་བྱས་དུས་ཨ་ནི་གཞུག་མ་དེ་བ་ནས་ཨ་ནི་སྲོང་བཙན་སྒམ་པོ་ལ་སྙུང་གཞི་ཞིག་བྱུང་བ་རེད། དེ་ཚོ་ད་ལྟ་ཏུན་ཧོང་གི་ཡིག་ཆ་གི་ནང་ལ་དེ་ཚོ་འདུག་ལ་ལོ་རྒྱུས་དེ་ཚོ། ད་ལྟ་ཞང་ཞུང་དེ་ནས་སྲོང་བཙན་སྒམ་པོ་ལ་སྙུང་གཞི་ཞིག་བྱུང་ནས་རྩ་གི་ནད་དེ་འདྲ་ཞིག་བྱུང་ནས་བ་ནི་སྨན་པ་དེ་ཚོ་སུ་གིས་བཅོས་མ་ཐུབ་པ་བྱས། ཨ་ནི་ཞང་ཞུང་གི་ཁོ་རང་ཚོ་རྒྱལ་པོ་གི་བླ་མ་དེ་འདྲ་བོན་པོ་ཡོད་རེད་བ་ལ། ཁོ་ཚོ་གིས་ཟེར་ན་ད་ཁྱེད་རང་ལ་ནད་འདི་སྙུང་གཞི་ཡོང་བ་དེ་བཅོས་མི་ཐུབ་པ་དེ་བྱུང་བ་ག་རེ་ཟེར་ན་སྣང་བཞེར་ལོད་པོ་གིས་མཐུ་བརྒྱབ་པ་རེད། སྣང་བཞེར་ལོད་པོ་ལི་མི་ལྕགས་ཀྱི་བླ་མ་རེད། ལི་མི་ལྕགས་བཀྲོངས་བཞག་པ་རེད། དེ་གི་དེ་ནི་ལི་མི་ཁོ་རང་གིས་ཡར་བཅོས་ན་མ་གཏོགས་གཞན་དག་གིས་བཅོས་ཐུབ་མ་རེད་ཟེར་ལབ་འདུག་བ་ལ། བྱས་ཙང་ཨ་ནི་སྲོང་བཙན་སྒམ་པོ་གིས་ཁོང་གི་སློབ་ཁོང་གི་བློན་པོ་དེ་ཚོ་བཏང་། ཁོ་ཚོ་གིས་བཙལ་ནས་ལི་མི་ལྕགས་མ་ཟེར་དང་འདི་ལྟར་སྣང་བཞེར་ལོད་པོ་ཞིག་མ་གདན་འདྲེན་ཞུས་པ་རེད་ལ། སྣང་བཞེར་ལོད་པོ་གདན་འདྲེན་ཞུས་ན་སྣང་བཞེར་ལོད་པོ་གིས་ཨ་ནི་མ་གི་ནས་ཆོ་ག་འདྲ་པོ་ཅིག་བྱས་ནས་ཅི་བྱས་བྱས་ནས་ཨ་ནི་སྲོང་བཙན་སྒམ་པོ་ཡང་སྙུང་གཞི་དྲག་པ་རེད་ལ། སྲོང་བཙན་སྒམ་པོ་སྙུང་གཞི་དྲག་ཚར་དུས་སྲོང་བཙན་སྒམ་པོ་གིས་དེ་གི་བྱ་དགའ་འདྲ་པོ་དེ་བྱས་ནས་ད་ལྟ་སྨན་རི་དུ་ཡོད་བསྡད་ས་གི་གཙང་གི་ཕྱོགས་ལ་ས་ཆ་འདྲ་པོ་དེ་དེ་རྦད་དེ་གཏན་འཇགས་ཡིན་ཟེར་ནས་བོན་པོ་ལ་གནང་འདུག་བ་ལ། དེ་ནས་བཟུང་སྟེ་ཨ་ནི་དེ་བར་ལ་ད་ལྟ་དཔེར་ན་ཞང་ཞུང་གི་སྔོན་མ་གི་རྒྱལ་པོ་གི་ཐང་ཁ་འདྲ་པོ་དང་ཞང་ཞུང་གི་ལྕགས་ཁང་འདྲ་པོ་དང་རྙིང་པ་དེ་ཚོ་ག་རེ་ག་རེ་ཡོད་བསྡད་པ་དེ་རྒྱུ་མཚན་དེ་དེ་རེད་ལ། དེ་ནས་བཟུང་སྟེ་ཨ་ནི་བོན་པོ་ཕ་གི་ནས་གནས་ཐུབ་པ་རེད་མ་གཏོགས་གཞན་དག་དེ་ཚོ་བོན་པོ་དེ་ཚོ་སྐབས་འགའ་ལ་ཨ་ནི་ཕར་ཕྱི་ལོགས་ལ་བསྟན་བཞག་པ་རེད་བ་ལ། ཆོས་ཀྱི་སྐབས་ལ། བྱས་ཙང་ཨ་ནི་སྣང་བཞེར་ལོད་པོ་ཟེར་བསྡད་མཁན་དེ་ལས་ད་ལྟ་དེ་གི་རྫོགས་ཆེན་དེ་ཡོད་རེད་ལ། རྫོགས་ཆེན་ཡོད་དེ་སྣང་བཞེར་ལོད་པོ་གི་སྔོན་ལ་དཔེ་ཆ་ཡིག་ཆ་དེ་ལ་ཡོད་མ་རེད་ལ། ག་རེ་ཟེར་ན་སྙན་བརྒྱུད་རེད་ལ། སྙན་བརྒྱུད་ཟེར་བསྡད་མཁན་དེ་དེ་རིང་ཚང་སྙན་བརྒྱུད་ཟེར་མཁན་དེ་ཅིག་བླ་མ་འདྲ་པོ་དེ་ཚོ་ཅིག་ཉམས་རྟོགས་འདྲ་པོ་ཅིག་ཅི་ཡོང་ན་གང་ག་དཔེ་ཡིག་ཆ་དེ་ཚོ་གང་ག་སྙན་བརྒྱུད་ཟེར་བྲིས་བཞག་འདུག་བ། མ་གཏོགས་སྙན་བརྒྱུད་ཟེར་ན་རྫོགས་ཆེན་གྱི་ནང་ལ་སྙན་བརྒྱུད་ཟེར་མཁན་དེ་ལ་ཚིག་ཁ་ཤས་ཀྱི་མ་གཏོགས་ཡོད་མ་རེད་ལ། དེ་ཚོ་ལ་ཡིག་ཆ་སྟེང་ལ་དཔེ་ཆ་སྟེང་ལ་ཡོད་མ་རེད་ལ། བར་ནས་སྙན་གྱི་ནང་སྙན་ནས་སྙན་དུ་བརྗོད་ནས། དེ་དུས་ཚོད་འདྲ་མི་འདྲ་འཕོ་འགྱུར་ཡོང་དགོས་རེད་པ་ལ། དེའི་སྐབས་དུ་བ་ནས་ཆོས་ཀྱི་དཔེ་ཆ་འདྲ་པོ་དང་དེ་ཚོ་ཡོད་མི་ཆོག་པའི་སྐབས་ལ། དེ་ཚོ་སྙན་བརྒྱུད་དེ་ཚོ་མུ་མཐུད་ནས་བསྡད་འདུག་བ་ལ། བྱས་ཙང་རྫོགས་ཆེན་གྱི་དེ་ནས་ཆོས་འདྲ་པོ་དང་རྙིང་པ་དེ་ཚོ་གནའ་སྔ་མོ་ལས་ཨ་ནི་རྫོགས་ཆེན་གྱི་ཡིག་ཆ་རྙིང་པ་དེ་ཚོ་ནང་ཡོད་རེད། བསྟན་པ་12་ཟེར་རྫོགས་ཆེན་གྱི་བསྟན་པ་12་ཟེར་མཁན་ཅིག་བྱུང་བ་རེད། དེའི་ནང་མཐའ་མ་དེ་ལ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་རེད་ལ། དེ་གི་སྔ་ལ་རྫོགས་ཆེན་གྱི་བསྟན་པ་11་ཐམ་པ་བྱུང་བ་རེད། དེ་ཚོ་རྦད་དེ་གནའ་སྔ་མོ་ནས་བྱུང་བ་རེད། དེ་ཚོ་གི་བསྟན་བཞག་པ་དེ་ཚོ་གི་དེ་ཚོ་ང་ཚོ་གི་རྫོགས་ཆེན་དེང་སང་གི་ཡོད་དེ་འདི་དགའ་རབ་རྡོ་རྗེ་གི་དུས་ཐུབ་པ་ནས་རྫོགས་ཆེན་གྱི་དཔེ་ཆ་ཅི་ཡོད་མ་རེད། ཡིན་ན་ཡང་སྙན་བརྒྱུད་མང་པོ་ཡོད་རེད་ལ། སྙན་བརྒྱུད་མང་པོ་ད་དུང་དེ་སྐབས་འདུག་བ། སྙན་བརྒྱུད་དེ་ཚོ་དེ་འདྲ་ཡོད་རེད་ཟེར་ན་ད་ལྟ་དེ་ནས་དགའ་རབ་རྡོ་རྗེ་གིས་ཡང་བསྐྱར་དུ་མར་བསྟན་བཞག་པ་དེ་འདྲ་ད་ལྟ་ང་ཚོ་ཡོད་རེད་ལ། རྫོགས་ཆེན་གྱི་གནས་ལ་རྫོགས་ཆེན་གྱི་དགོངས་པ་དེ་ཚོ་ངོ་སྤྲོད་བྱས་པའི་བསྡད་པའི་གི་སྐབས་དུ་བ་སྙན་བརྒྱུད་དེ་ཚོ་བསྟན་དགོས་ཀྱི་རེད། ལགས་སེ། བྱས་དུས་རིན་པོ་ཆེ། ད་དཔེར་ན་རིན་པོ་ཆེ་ད་ལྟ་རྩོམ་གཅིག་ནང་ལ་བྲིས་གནང་ཤག་དེ་ནང་ལ་ཡ། རྫོགས་ཆེན་དེ་བོན་དང་རྙིང་མ་ཁོ་ནའི་ཡིན་ན་ཡང་གཞན་དག་ཡིན་ན་ཟེར་བྱས་དེ་འདྲའི་ཅིག་རྩོམ་གཅིག་ནང་ལ་ཡ་འགོ་བརྗོད་དེ་འདྲའི་ཅིག་ག་ལ་ཡ། རྫོགས་ཆེན་གྱི་ཉམས་བཞེས་དེ་ད་བོན་དང་རྙིང་མ་ཁོ་ན་མ་ཡིན་པ་ད་བོད་ཀྱི་ཆོས་བརྒྱུད་གང་ག་གི་ཉམས་བཞེས་ནི་ཡོད་རེད་ཟེར་བྱས་དེ་གསུངས་ཤག་དེ་བྱེད་དུས་ཙང་ནས་ཁོ་ཅིག་དེ་ཁོ་རིན་པོ་ཆེ་འདི་གསུང་ཡས་ཀྱི་རྒྱུ་མཚན་རེ་བ་ཅིག་དང་ཁུངས་ག་འདྲ་རེ་བྱས་ནས་གསུང་གི་ཡོད་ན། རྒྱུ་མཚན་འདི་རེད་ལ། དཔེར་ན་དངོས་གནས་རྫོགས་ཆེན་གྱི་ང་ཚོ་དགོངས་པ་འདྲ་པོ་ཅིག་སློབ་སྦྱོང་བྱེད་ཅིག་བྱས་པས་དངོས་གནས་རྫོགས་ཆེན་གྱི་གོ་རྟོགས་འདྲ་པོ་ཅིག་ཆགས་པ་ཡིན་ན། རྫོགས་ཆེན་ཟེར་མཁན་དེ་ཆོས་ལུགས་རེད་ཡོད་མ་རེད་ལ། རྫོགས་ཆེན་ཟེར་མཁན་དེ་ཊེ་ཌི་ཤན་འདྲ་པོ་དེ་འདྲ་མ་རེད། རྫོགས་ཆེན་ཟེར་མཁན་དེ་ཁོ་རང་གི་དངོས་གནས་དྲང་བདེན་གྱི་མཐར་ཐུག་གི་དགོངས་པ་དེ་རེད་བ་ལ། མཐར་ཐུག་གི་དགོངས་པ་དེ་རྙིང་མ་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་འདྲ། ས་སྐྱ་ཡིན་ན་འདྲ། སུ་ཡིན་ན་དེ་དག་གི་མཐའ་མ་ ཐ་མ་མ་གི་བཤད་བསྡད་འདྲ་པོ་དངོས་གནས་མ་ཚད་ལྷས་ས་འདྲ་པོ་དེ་ད་དེ་ལ་རྫོགས་ཆེན་ཟེར་གྱི་ཡོད་རེད། རྫོགས་ཆེན་དེ་མ་གཏོགས་དངོས་གནས་ཡོད་མ་རེད། ཡིན་ན་ཡང་ང་ཚོ་སྤྱིར་བཏང་གི་འཇིག་རྟེན་གྱི་ཁམས་དེ་ད་ག་རེ་ཡིན་ན་ད་གང་ག་ང་ཚོ་ལ་འདི་འདི་རེད་ཟེར་ན་དེ་ནི་འདྲ་མི་འདྲ་གང་ག་ཁ་ཁ་ཆགས་ཡོད་རེད་པ་ལ། མཉམ་པོར་འགྲོ་གི་ཡོད་མ་རེད་པ་ལ། དེ་འདྲ་ཡིན་ཙང་ཨ་ནི་རྫོགས་ཆེན་ཟེར་མཁན་དེ་དངོས་གནས་དྲང་བདེན་ཆོས་ལུགས་འདྲ་པོ་ཅིག་ཡིན་ན་ནང་པ་སངས་རྒྱས་པ་གི་ཆོས་ལུགས་གང་ག་གི་སུ་གི་ཡིན་ན་དེ་གི་སྙིང་པོ་མཐར་ཐུག་འདྲ་པོ་དེ་དེ་རེད་ཤག་དེ་གི་མ་ཚད་ནི་རྫོགས་ཆེན་གི་ནང་ནས་དང་པོ་རྫོགས་ཆེན་གི་བསྟན་པ་12ཡོང་བ་དེ་གི་ནང་ལ་བསྟན་པ་དང་པོ་དེ་ལ་བསྟན་པ་སྣང་བ་སྟོན་པ་ཟེར་གི་རེད་ལ། བསྟན་པ་སྣང་བ་སྟོན་པ་ཟེར་མཁན་དེ་བསྐལ་པ་རྫོགས་ལྡན་གི་སྐབས་བྱུང་བ་རེད་ཟེར་ཡོད་རེད་ལ། རྦད་དེ་རྙིང་པ། བསྐལ་པ་རྫོགས་ལྡན་གི་སྐབས་ཁོང་གིས་གསུངས་བཞག་པ་དེ་གི་རྒྱུད་འདྲ་པོ་དེ་གཙོ་བོ་དེ་ག་རེ་ཟེར་ན་སྒྲ་ཐལ་འགྱུར་རྩ་བའི་རྒྱུད་ཟེར་མཁན་དེ་རེད་ལ། སྒྲ་ཐལ་འགྱུར་ཟེར་མཁན་རྒྱུད་ཅིག་ཡོད་རེད་ལ། དེ་གི་རྒྱུད་དེ་ང་ཚོ་ཡོད་རེད་འདི་པ་ནས། ཡིན་ན་ཡང་རྒྱུད་དེ་ང་ཚོ་ནང་མ་ཀློག་དུས་གང་ག་ལས་སླ་པོ་མགོ་ཚོས་ཐུབ་ཡ་ཡོད་མ་རེད་ལ། ཡིན་ན་ཡང་རྒྱུད་དེ་ལ་འགྲེལ་པ་ཅིག་ཡོད་རེད། འགྲེལ་པ་དེ་བི་མ་ལ་མི་ཏྲ་གིས་མཛད་པ་རེད་ལ། དེ་གི་འགྲེལ་པ་དེ་ང་ཚོ་ང་བོད་ལ་ཡོད་དུས་ང་དེ་འགྲེལ་པ་དེ་ཚོ་མཇལ་མ་མྱོང་ལ། ཡིན་ན་ཡང་ང་ཕྱི་ལོགས་ལ་ཐོན་ཚར་དུས། དེ་འགྲེལ་པ་གི་དཔེ་དེ་རྒྱལ་དབང་ལྔ་པ་གི་དཔེ་མཛོད་ཀྱི་ནང་ལ་ཕ་གི་འབྲས་སྤུངས་ལ་ཡོད་ཟེར་ལ། དེ་ནས་ཡི་གེ་བྲིས་མ་ཅིག་ཡོད་རེད་ལ། དེ་གི་དེ་རྒྱལ་དབང་ལྔ་པ་གི་དཔེ་མཛོད་དེ་ཕ་གི་ནས་འབྲས་ལྗོངས་འབྲས་སྤུངས་ལ་ཡོད་བསྡད་པ་དེ་རིག་གཞུང་གསར་བརྗེ་གི་སྐབས་དེ་བ་ནས་ཁང་མིག་ཅིག་གི་ནང་བཅུག་གང་ག་མཉམ་པོ་ལ་བཅུག་ནས་ཨ་ནི་སྒོ་རྒྱག་བཞག་འདུག་བ་ལ། བྱས་ཙང་བརླག་མི་འདུག་ལ། ཨ་ནི་གཞུག་མ་དེ་བ་ནས་ང་ཚོ་བོད་རིགས་གཞོན་ནུ་དེ་ཚོ་ཕ་གི་ནས་ཚན་རིག་ཁང་ལ་སློབ་སྦྱོང་བྱས་བསྡད་མཁན་ང་ཕ་གི་ནས་ཐེངས་གཉིས་ཁོ་ཚོ་རྩ་ལ་སྐད་ཆ་བཤད་ས་ཕྱིན་པ་ཡིན། ང་ཚོ་གྲོགས་པོ་ཆགས་སོང་། ཡང་དེ་ཁོ་ཚོ་གིས་ཨུ་ཚུགས་བྱས་ནས་ས་གནས་སྲིད་གཞུང་ལ་ཞུས་ནས་ང་ཚོ་གི་དཔེ་ཆ་དེ་ཚོ་གོ་སྒྲིག་བྱེད་ཆོག་པ་ཅིག་གནང་རོགས་ཟེར་ནས་ཁོ་ཚོ་གིས་ཆོག་མཆན་སྤྲད་ནས་གོ་སྒྲིག་བྱེད་ཡ་འདྲ་པོ་ཅིག་དང་དཔེ་ཆ་ལ་ཐོ་རྒྱག་ཡ་དེ་འདྲ་ཆོག་མཆན་སྤྲད་བཞག་བྱས་ཙང་ཁོ་ཚོ་གིས་དཔེ་ཆ་དེ་ཚོ་གང་ག་གོ་སྒྲིག་བྱས། ཐོ་ཅིག་བརྒྱབ་འདུག་ན་ཐོ་དེ་ང་ལ་བཏང་བྱུང་། ཐོ་དེ་བཏང་བལྟས་པ་ཡིན་པ་ནི་དེའི་ནང་ལ་སྒྲ་ཐལ་འགྱུར་གྱི་འགྲེལ་པ་ཅིག་བི་མ་ལ་མི་ཏྲ་གི་འདུག་དེ་ནི་ང་འདི་ཡ་མཚན་པོ་ཞེ་དྲག་འདུག་ད་དེ་དཔེ་ཆ་དེ་དངོས་གནས་ཐོབ་དགོས་འདུག་ངས་ཁོ་ཚོ་ལ་ང་ཕ་གི་ནས་ཚན་རིག་ཁང་ལ་སློབ་སྦྱོང་བྱེད་སྟངས་ཀྱི་དེ་འདྲ་ཁ་ཤས་ཀྱི་ང་གྲོགས་པོ་ཡོད་ལ། ངས་ཁོ་ཚོ་ལ་ཡིན་གཅིག་མིན་གཉིས་དཔེ་ཆ་དེ་དཔེ་ཤོད་ན་ཅིག་ཐོན་རོགས་ཟེར་ཡ་འདྲ། དཔེ་ཤོད་ཡག་གི་ཁོ་ཚོ་ཆོག་མཆན་སྤྲད་གི་མ་ཡོད་མ་རེད་ས། ཤོད་ཆོག་མ་རེད་ས། ཡིན་གཅིག་མིན་གཉིས་ཅིག་ག་རེ་བྱས་ན་ཐབས་བྱས་ཟེར། མཐའ་མ་དེ་བ་ནས་ཁོ་ཚོ་གི་པ་ལོ་ཅིག་བཞག་ནས་ང་ལ་ཅིག་གཏོང་བྱུང་། བྱས་ཙང་ངས་དེ་ད་ལྟ་དཔེ་ཀློག་དེ་གང་ག་དབུ་མའི་ལས་སླ་པོ་མི་འདུག་ཀློག་ཡ་འདྲ་པོ་འདུག་ཡི་གེ་མ་དག་པ་མང་པོ་འདུག་དེ་ཚོ་གང་ག་ངས་དག་བཅོས་བྱས་གང་ག་ལས་ཀ་བྱས་ནས་ངས་ལོ་གསུམ་ཐམ་པ་ལ་དེའི་སྐོར་ལ་ལས་ཀ་བྱས་ནས་ད་ལྟ་འདི་ལྟར་འདི་གི་ནང་ཀློག་པ་གི་ནང་བཅུག་བཞག་ཡོད་ལ། བྱས་ཙང་དེ་གི་ནང་ལས་དཔེ་དེ་གི་ནང་ལས་འདི་འདྲ་ཟེར་ནས་བཤད་ཡོད་རེད་ལ། རྙིང་མ་གི་ལུགས་སྲོལ་ལས་ཐེག་པ་རིམ་པ་དགུ་ཟེར་མཁན་ཡོད་རེད་པ། ཐེག་པ་རིམ་པ་དགུ་དེ་ང་ཚོ་གི་སྤྱིར་བཏང་ཟེར་ཡ་དུས་ཉན་ཐོས་རང་རྒྱལ་བྱང་སེམས་གསུམ་ཟེར་ནས་ཐེག་པ་གསུམ་བརྩི་བསྡད་ཀྱི་རེད་པ། དེ་ནི་གཞན་དག་དེ་ཚོ་དང་ད་ལྟ་འོག་མ་དེ་ཚོ་གི་དེ་ནི་ཀི་རི་ཡ་ཨུ་པ་ཡ་ཡོ་ག་ཟེར། དེ་ནི་རྙིང་མ་གི་ལུགས་སྲོལ་བྱས་ཏེ་དེ་ནི་ཕྱི་རྒྱུད་ནང་རྒྱུད་ཟེར་ནས་གསུང་བ་ཟེར་ནས་ཨ་ནུ་ཡོ་ག་དང་ཨ་ཏི་ཡོ་ག་རྫོགས་ཆེན་ཟེར་ནས་ཟེར་གི་རེད་པ་ལ། དེ་འདྲ་ཟེར་ནས་ཐེག་པ་རིམ་པ་དགུ་བརྩི་གི་རེད། ཨ་ནི་རྒྱུད་དེ་གི་ནང་ཐེག་པ་ནི་དེ་འདྲ་ཟེར་ནས་བརྩི་མི་འདུག་ལ། འཇིག་རྟེན་གྱི་ད་ལྟ་འདི་གི་ཐེག་པ་རིམ་པ་གསུམ་ཟེར་ཡ་དེ་ཉན་ཐོས་རང་རྒྱལ་བྱང་སེམས་ཟེར་ནས་མ་བརྩི་བ་བྱས་ན་འཇིག་རྟེན་ལྷ་མིའི་ཐེག་པ་ཟེར་གྱི་འདུག་ཉན་རང་གི་ཐེག་པ་ཟེར་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནས་བཤད་འདུག་ལ། འཇིག་རྟེན་ལྷ་མིའི་ཐེག་པ་ཟེར་མཁན་དེ་ནི་ཆོས་ལུགས་ག་རེ་ག་རེ་ཡོད་པ་འཇིག་རྟེན་གྱི་ཁམས་ལ། དེ་ཚོ་གང་ག་གི་མཐའ་མ་འདྲ་པོ་དེ། འདི་ཚོ་ཐེག་པ་རིམ་པ་དགུ་དེ་ཚོ་གི་མཐའ་མ་སྙིང་པོ་འདྲ་པོ་གང་ག་མཐར་ཐུག་མ་གི་སླེབས་ས་འདྲ་པོ་དེ་རྫོགས་ཆེན་རེད་ཟེར་ནས་ལབ་འདུག་བ་ལ། བྱས་ཙང་ཨ་ནི་རྫོགས་ཆེན་ཟེར་མཁན་དེ་སྙིང་པོ་ཆགས་ད་རེད་གང་ག་དེ་ནས་རིན་པོ་ཆེ་ད་ད་ལྟའི་དུས་ཚོད་དེ་ལ་ཡ་བོད་ཕྱི་ནང་གཉིས་ལ་ཡ་ད་རྫོགས་ཆེན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་གནས་སྟངས་དེ་ག་འདྲ་རེ་ཅིག་སྒང་ལ་གནས་བསྡད་ཡོད་ན། ད་དེང་སང་ཕ་གི་ནས་བོད་འདྲ་པོ་ཅིག་ཡིན་ན་ད་ལྟ་འདི་ཁོང་གི་ཕ་ཨ་མདོ་གི་ཕྱོགས་འདྲ་པོ་དང་དེ་ཚོ་བླ་མ་རྫོགས་ཆེན་ཉམས་ལེན་གནང་བསྡད་མཁན་དེ་འདྲ་བླ་མ་མང་པོ་བཞུགས་ཡོད་ཟེར་ལ་ལ། དེ་ཚོ་གི་ཁོང་ཚོ་གི་སློབ་སྦྱོང་འདྲ་པོ་ཅིག་བྱས་ན་ཞེ་དྲག་ཡག་པོ་འདུག་ལ། ཕ་གི་ང་ཚོ་ཕྱི་ལོགས་ལ་ད་རྫོགས་ཆེན་གྱི་མཁན་པོ་འདྲ་པོ་བླ་མ་འདྲ་པོ་དང་དེ་ཚོ་ཉམས་རྟོགས་ཡོད་མཁན་འདྲ་ད་ཞེ་དྲག་མང་པོ་ཡོད་རེད་པ་ལ། དེ་ཚོ་བྱས་དུས་རྫོགས་ཆེན་གྱི་བསྟན་པ་འདྲ་དེ་ཡག་པོ་འདུག་ང་ཚོ་གི་ང་གི་ཡིན་ན་ནི་ཨ་ནི་ད་ཆོས་དེ་གི་རྫོགས་ཆེན་དེ་ཆོས་ཀྱི་སྙིང་པོ་ཡིན་ཙང་དེ་ཚོ་གང་ག་ཕྱི་རྒྱལ་གྱི་ལུང་པ་འདྲ་པོ་ཅིག་ཡིན་ན་ཆོས་དོ་སྣང་བྱེད་མཁན་དེ་ཚོ་ག་འདྲ་བྱས་ན་ཆོས་ཀྱི་སྙིང་པོ་འདྲ་པོ་དེ་ཨ་ནི་རྫོགས་ཆེན་ཡིན་ལུགས་འདྲ་དང་རྫོགས་ཆེན་གྱི་ང་ཚོ་ཆོས་གཅིག་པུ་ལ་ཉམས་མ་བྱས་པ་དེ་འཇིག་རྟེན་གྱི་ལུགས་བྱས་ན་ཡང་རྫོགས་ཆེན་གྱི་ཨ་ནི་ང་ཚོ་ལ་ཕན་ག་རེ་ཐོགས་ཀྱི་རེད་ཟེར། ག་རེ་ཟེར་ན་རྫོགས་ཆེན་གྱི་ལྟ་དགོངས་འདྲ་པོ་དེ་མཐར་ཐུག་འདྲ་པོ་དེ་ལ་རྒྱ་ཆད་ཕྱོགས་ལྷུང་བྲལ་བའི་རྫོགས་ཆེན་ཟེར་ནས་ལབ་ཀྱི་ཡོད་རེད། རྒྱ་མ་ཆད་པ་ཕྱོགས་སུ་མ་ལྷུང་པ། རྒྱ་ཆད་ཕྱོགས་ལྷུང་ནས་ང་ཚོ་ཨ་ནི་འཇིག་རྟེན་གྱི་ཁམས་ལ་ ཆོས་དང་ཕར་བཞག་འཇིག་རྟེན་གྱི་ལུགས་ལ་བྱས་ན་ལུང་པ་གཅིག་གི་ནང་ཆ་བཞག་པ་ཡིན་ན་ཨ་ནི་གང་ག་དེ་ནས་སྲིད་དོན་གྱི་སྐོར་ལ་མ་མཐུན་པ་འདྲ་པོ་དང་ཚོགས་པ་འདྲ་པོ་དང་དེ་ཚོ་གང་ག་གཅིག་གཅིག་བྱས། ལུང་པ་གཅིག་གི་ནང་ལ་ཡིན་ན་མ་མཐུན་པ་ཞེ་དྲག་ཡོང་གི་འདུག་བ། དེ་ཚོ་ཡོང་བ་དེ་ཚོ་གང་ག་ང་ཚོ་རྫོགས་ཆེན་འདྲ་པོ་ཅིག་ཏོག་ཙམ་མགོ་ཚོས་ཉམས་མྱོང་བྱས་པ་ཡིན་ན་ང་ཚོ་མི་རང་རང་རྒྱུད་ཀྱི་རྒྱུད་དེ་ལ་ཨ་ནི་ཕར་གྲོལ་ཡག་ཅིག་བྱས་ནས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ལུང་པ་ནང་ལ་ཡག་པོ་ཡོང་ས་རེད་ཟེར། ངས་སུ་ལ་ཡིན་ན་ཕན་ཐོགས་ས་རེད་ཟེར་ནས་དེ་ནི་ཁོ་ཚོ་ལ་ངས་གོ་རྟོགས་དེ་ནང་རྒྱུན་གང་ཐུབ་ཐུབ་བྱས་ནས་ངོ་སྤྲོད་བྱེད་བསྡད་ཀྱི་ཡོད། ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་གཟི་ཕྲེང་བའི་གི་གླེང་བརྗོད་ནང་ལ་རིན་པོ་ཆེ་འདི་འདྲ་ཅིག་བཀའ་གནང་ཤག་རིན་པོ་ཆེ་ང་འདི་གཅིག་མ་ལུང་དྲངས་ཆོག་པ་ཅིག་བོད་དང་བོད་མི་རིགས་ཡུན་རིང་དུ་གནས་དང་མི་གནས་ཀྱི་རྩ་བ་ནི་བོད་ཀྱི་ཤེས་རིག་ཡུན་རིང་དུ་གནས་དང་མི་གནས་ལ་རག་ལས་ཀྱི་ཡོད། ཤེས་རིག་རིན་ཐང་གཙོ་བོ་ནི་ཤེས་རིག་དང་རང་གི་ལོ་རྒྱུས་རང་རྐྱ་ཐུབ་པ་ཞིག་ཡོད་མེད་ལ་རག་ཐུག་ཡོད་འདུག་ཅེས་བཀའ་གནང་ཤག་བྱས་ཙང་རིན་པོ་ཆེ་ད་བོད་ཕྱི་ནང་གཉིས་ནང་ལ་ཡ་སྤྱི་ཚོགས་ཀྱི་འགྱུར་བ་ཞིག་འགྲོ་གི་ཡོད་རེད། མི་རབས་འགྱུར་བ་འགྲོ་གི་ཡོད་རེད། རིན་པོ་ཆེ་ཐུགས་ཞིབ་གནང་དུས་ཙང་ནས་ད་བོད་ཀྱི་ཤེས་རིག་རེད། ལྷག་པར་དུ་སྐད་ཡིག་རྒྱུན་འཛིན་འདི་གནས་སྟངས་ག་འདྲ་ཅིག་ག་སླེབས་བསྡད་ཤག་དེའི་སྒང་ལ་ཡ་ད་ཅིག་བོད་ཕྱི་ནང་གཉིས་ལ་བོད་མི་ཚོའི་ངོས་ནས་ཡིད་གཟབ་འདྲ་པོ་ཅིག་ག་རེ་བྱེད་དགོས་རེད་ཅེས་འདུག་དགོངས་ཀྱི་ན། ང་གི་རེ་བ་ཆེན་པོ་ཅིག་ང་བོད་ནང་ལ་བོད་ལ་བསྡད་མཁན་དེ་ཚོ་དང་ཕྱི་ལོགས་ལ་ཡོད་མཁན་སུ་ཡིན་ན་མཁས་པ་དང་དེ་ཚོ་དང་མཁས་པ་མེད་ན་ཡང་མ་གཞི་སྤྱིར་བཏང་བོད་མི་སུ་གི་ཡིན་ན་གནང་དགོས་ཡག་གི་གནད་འགག་ཆེན་པོ་ཅིག་ག་རེ་འདུག་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་འདྲ་པོ་དང་ཤེས་རིག་འདྲ་པོ་དེ་ཁུངས་དེ་གནའ་སྔ་མོ་ཡིན་པ་དེ་བསྟན་ཡག་གི་དེ་འདྲའི་ལོ་ཚིགས་བརྗེ་བ་རེད་ལ། ལོ་ཚིགས་དེ་ང་ནམ་རྒྱུན་ང་གི་ད་ལྟ་ལོ་རྒྱུས་དེབ་གསུམ་བྲིས་བཞག་པ་དེ་གི་ནང་དུ་མ་ནས་དེ་དང་གཉིས་འབྲེལ་ཡོད་རེད། ང་ཚོ་རྩིས་ཀྱི་ནང་ལ་སྨེ་བ་གི་སྨེ་འཁོར་ཟེར་གྱི་འདུག་སྨེ་བ་གི་སྨེ་ཕྲེང་ཟེར་གྱི་ཡོད་རེད་པ། དེར་བརྟེན་ནས་ཨ་ནི་དེ་དང་རྒྱལ་རབས་དང་དུས་རབས་དང་དེ་ཚོ་ཕར་མཉམ་པོ་འདྲེས་ནས་དེ་བཟོས་ནས། དཔེ་དེ་ངས་ཞིབ་ཆ་བྱས་ནས་ཨ་ནི་དེ་གཅིག་བྲིས་ཡོད་རེད་ལ། དེ་བྲིས་བཞག་པའི་གི་དེ་གི་ནང་དུ་བ་ནས་ལོ་རྒྱུས་དེ་ལོ་རྩིས་དེ་རྒྱག་ཡོང་དུས་ང་ཚོ་ད་ལྟ་དཔེར་ན་ལོ་འདི་ལས་ལོ་ག་ཚད་ཕྱིན་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་ཤེས་རིག་དང་པོ་ཡག་གི་ནས་འགོ་བཙུགས་ཡག་གི་ལོ་རྒྱུས་དེ་ནས་བཟུང་སྟེ་ལོ་3931་རེད་ལ་ལོ་འདི། ལགས་སོ། དེ་ང་ཚོ་བོད་མི་དེ་ཚོ་གི་དེ་འདྲ་རབ་ཅིག་གང་ག་གི་དེ་ལ་ཏོག་ཙམ་ཉམས་ཞིབ་གནང་ན་ཡག་པོ་ཡོད་ས་རེད། གཞན་མ་གཏོགས་ང་ཚོ་བོད་ཀྱི་ལོ་རྒྱུས་ལོ་རྒྱུས་རེད་ཟེར་ན་བོད་ནང་ལོ་2000་རེད་ཟེར་མཁན་དེ་འདྲ་བ་ཅིག་བཟོས་པ་ཡིན་ན་ཨ་ནི་ང་ཚོའི་དངོས་གནས་དྲང་བདེན་རྒྱ་གར་དང་རྒྱ་ནག་ལ་མ་བརྟེན་ན་ཐབས་མེད་མཁན་འདྲ་བ་ཅིག་ཆགས་བསྡད་རེད་བ་ལ། དེ་འདྲ་ཟེར་ནི་མ་རེད། ང་ཚོ་ཧ་ལམ་ལ་མ་སོང་ན་ལོ་4000་ལ་སླེབས་རན་འགྲོ་ཡོད་རེད་བ་ལ། དེ་འདྲ་ཡིན་ན། བོད་དང་ད་ལྟ་རྒྱ་ནག་དང་རྒྱ་གར་དེ་ཚོ་ཤེས་རིག་དེ་ཚོ་རྙིང་པ་རེད་ཟེར་ཧ་ལས་ལས་བྱེད་ཀྱི་ཡོད་རེད་དེ། ཁོ་ཚོ་ལོ་4000་གི་ལོ་རྒྱུས་མ་གཏོགས་ཡོད་མ་རེད་ལ། དངོས་གནས་དྲང་བདེན་བྱས་ཙང་ཨ་ནི་ང་ཚོ་ཧ་ལམ་ལ་མ་སོང་ན་འདྲ་མཉམ་ཐོས་བསྡད་རེད། དེ་འདྲ་ཡིན་ཙང་ཨ་ནི་མི་ཚོ་གིས་ཧ་གོ་ཡོང་གི་རེད་བ། བོད་ཀྱི་ཤེས་རིག་ཟེར་མཁན་དེ་རྩ་ཆེན་པོ་རེད་བཞག་ཟེར། དེ་ང་ཚོ་གིས་དོ་སྣང་ཆེན་པོ་ཅིག་གནང་དགོས་ས་རེད་ཟེར་ང་དེ་རེ་བ་ཆེན་པོ་ཡོད་ལ། དེ་ནས་རིན་པོ་ཆེ་ད་གཅིག་གི་ཆོས་ཀྱི་སློབ་གཉེར་གནང་གི་ཡིན་ནའི་རེད། ལོ་རྒྱུས་ཐོག་ལ་ཡང་ཞིབ་འཇུག་གནང་གི་ཡིན་ནའི་རེད། ད་དེ་ཚོ་རྨང་གཞི་དེ་བོད་ཀྱི་སྐད་ཡིག་གི་རྨང་གཞི་དེ་དགོས་བསྡད་ཀྱི་ཡོད་རེད། ད་གཅིག་གི་ད་ལྟའི་ད་བོད་པའི་སྤྱི་ཚོགས་ཀྱི་གནས་སྟངས། བོད་ནང་གི་གནས་སྟངས་དེ་ཚོར་ཕར་རིན་པོ་ཆེ་གིས་ད་ཅིག་དགོངས་པ་བཞེས་པ་ཡིན་ན། ཅིག་བོད་ཀྱི་སྐད་ཡིག་གི་སྲུང་སྐྱོབ་དང་དེ་ཚོའི་སྒང་ལ་ཡང་ད་བོད་མི་རྒན་བྱིས་བར་གསུམ་གྱི་འགན་འཁུར་འདྲ་པོ་ཅིག་ད་ལྟ་བཞེས་སྟངས་དེ་གི་རིན་པོ་ཆེ་འགྲིག་གི་འདུག་དགོངས་ཀྱི་ཡོད་ན། ད་དེ་ལས་ཡང་ཅིག་ནུས་པ་ཆེ་རུ་གཏང་དགོས་ཡོད། ད་ནུས་པ་ཆེ་རུ་གཏང་དགོས་ན་ག་འདྲ་ཅིག་བརྒྱུད་ནས་གཏང་དགོས་ན་ཡག་ག་ཡོང་གི། ང་གི་ད་ལྟ་ད་ཧ་ལམ་ད་ལོ་2་འགྲོ་གི་ཡོད་རེད། ལོ་2་ལ། དང་པོ་ང་མ་གི་ནས་ཏེ་ནེ་རི་ཧྥེ་ཟེར་མཁན་གྱི་ཨའི་ལན་ཌི་དེ་དེའི་ནང་ལ་བསྡད་བསྡད་པའི་གི་སྐབས་དེ་བ་ལ་ངས་བོད་པ་གི་གཞས་དེ་ཚོ་གཅིག་ཉན་པ་ཡིན་ལ། བོད་པ་གི་གཞས་གཅིག་གི་ནང་ལ་ཨ་ནི་དེ་འདྲ་ཟེར་གི་འདུག་ཁོང་ཚོ་གི་སྐྱིད་སྡུག་འདྲ་པོ་དང་གནས་ཚུལ་འདྲ་པོ་དེ་ག་འདྲ་ཡོད་པ་དེ་ཚོ་གང་ག་ད་ལྟ་དབྱངས་ཀྱི་དབྱངས་དང་དབྱངས་རྟ་གི་སྟེང་ནས་ཁོང་ཚོ་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་ཟེར། དེ་འདྲ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ན་གཞས་གཅིག་གི་ནང་ལ་ཟེར་བཞག་དེ་ང་དེ་མཐོང་ན་ཨ་ཙི་དེ་ནས་གཞས་དེ་ཚོ་དེ་ཚོ་ཉན་དགོས་ཀྱི་འདུག་བསམ། དེ་ངས་བོད་པ་གི་གཞས་དེ་ཚོ་ཅང་ཉན་གི་མེད། ལགས་སེ། དེ་ནས་བཟུང་སྟེ་ངས་དེ་ནས་གཞས་དེ་ཚོ་གང་ག་ལྟ་ནས་གང་ག་ག་རེ་ག་རེ་ཡོད་ད་ཟེར་ད་ཅིག་བལྟས་པ་ཡིན་པ་ན། ད་གཞས་དེ་ཚོ་གི་མང་པོ་ཅིག་གི་ནང་ལ་དེང་སང་བོད་ཀྱི་ལུང་པ་ལ་ཨ་ནི་བོད་ཡིག་དེ་ཚོ་དང་དེ་ནས་བོད་སྐད་དེ་ཚོ་ཉམས་ཆག་བྱས་ནས་ཨ་ནི་རྦད་དེ་ཕ་གི་ནས་བེད་སྤྱོད་མེད་པ་བྱས། དེ་འདྲ་བྱས་བཞག་པ་གི་དེ་ནི་ཁོང་ཚོ་ལ་སྐྱོ་པོ་ཡོད་ལུགས་ཀྱི་གནས་ཚུལ་མང་པོ་ཅིག་བཤད་བཞག་འདུག་བྱས་ཙང་དེ་ཚོ་ང་ཚོ་གི་ བོད་མི་དེ་ཚོ་གི་ཡིན་ན་འདྲ། བོད་མི་མེད་ན་ཕྱི་རྒྱལ་གྱི་མི་དེ་ཚོ་གི་ཡིན་ན་འདྲ། སུ་གི་ཡིན་ན་དེ་ནས་དེ་གི་གོ་རྟོགས་ཅིག་ཆགས་ན་ཡག་པོ་ཡོད་ས་རེད་བསམ། གཞན་མ་གཏོགས་ང་ཚོ་གི་ཡང་སྲིད་དོན་གྱི་སྐོར་ནས་ཡང་ན་ད་རྒྱ་མི་གིས་ང་ཚོ་ལ་དེ་འདྲ་དབང་ཆ་སྤྲད་གི་མི་འདུག་ཟེར་ཅིག་བྱས་པ་ཡིན་ན་ཡང་ན་ང་ཚོ་ཡང་དེ་ཐད་དཀའ་ལས་ཁག་པོ་ཆགས་འདུག་བ་ལ། ང་གི་མ་གཞི་ནམ་རྒྱུན་ནས་སྲིད་དོན་གྱི་སྐོར་ནས་ལས་ཀ་ཙམ་བྱེད་གི་མེད་ལ། ང་ཤེས་རིག་གི་སྐོར་ལ་མ་གཏོགས་སྲིད་དོན་སྐོར་ནས་ང་དོ་སྣང་བྱེད་གི་མེད། བྱས་ཙང་། དེ་ནས་གཞས་དེ་ཡག་པོ་འདུག་ཟེར་ན། དེ་ནས་བཟུང་སྟེ་ངས་ད་ལྟ་བོད་ཀྱི་གཞས་དེ་ཚོ་ཉན་གི་ཡོད། ཡི་གེ་བྲིས་པ་ཡིན། ཨ་ནི་བོད་སྐད་དེ་ཚོ་གི་ཡོད་མཁན་གྱི་གཞས་དེ་ཚོ་ངས་བསྒྱུར་བ་ཡིན། ཨ་ནི་ཁོ་ཚོ་ཕྱི་རྒྱལ་བ་གི་ང་གི་སློབ་མ་འདྲ་བོ་དེ་ཚོ་ལ་ང་ཚོ་གཞས་གཏོང་བཅུག་གི་ཡོད། སློབ་སྦྱོང་སློབ་གསོ་བྱེད་བཅུག་བསྡད་ཀྱི་ཡོད། དེ་ཚོ་ག་རེ་བྱས་ན་ང་ཚོ་རང་ཤུགས་ཀྱིས་བོད་ཀྱི་ཤེས་རིག་དེ་ཚོ་ལྷག་པར་དུ་སྐད་ཡིག་དེ་ཚོ་དང་མུ་མཐུད་ནས་གནས་ཡག་གི་དེ་ལ་ང་ཚོ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་བསམ། དེ་ནི་ང་རེ་བ་ཆེན་པོ་ཡོད། དེ་ནས་རིན་པོ་ཆེ། ད་ལྟ་རིན་པོ་ཆེ་ཁོང་གསུངས་ནང་བྱས་ནས་རིན་པོ་ཆེ་གིས་ད་ཆོས་ཚོགས་དང་སློབ་མ་ཚོ་ལ་ཡ་ད་ལྟ་གཞས་མང་པོ་ཞེ་པོ་ཅིག་གི་ད་སུ་རུག་རུག་བཟོས་ན། ཨ་ནི་ཕལ་ཆེར་རིན་པོ་ཆེ་ད་ལྟ་ཕལ་ཆེར་ངས་དུ་བ་ཅིག་ལ་ཡ་རིན་པོ་ཆེ་གསུངས་པ་ཅིག་གོ་ཡ་བྱས་པ་ཡིན་ན། གཞས་108་སུ་ཕྱོགས་སྒྲིག་གནང་དེ་གས་དེ། ཨ་ནི་སྒྲ་ནང་བཞིན་ནས་འཁྲབ་སྟོན་བྱས། ད་ག་ཚོད་གཞས་འཁྲབ་ཡ་དེ་འདྲས་བཟོས་གནང་ཤག་དེ་ཚོ་གི་ད་ཅིག་གི་རིན་པོ་ཆེ་དགོངས་པ་རུ་གཙོ་བོ་ད་ལྟ་ཁོང་གསུངས་གཅིག་ན་དེ་ཉིད་རེད། ཨ་ནི་དེ་འདྲ་གནང་དགོས་ཡས་དེ་རིན་པོ་ཆེ་ལ་ཡ་ད་ཅིག་གི་ཐུགས་ལ་སྤྲོ་སྣང་དང་ཅིག་གི་དེ་ག་འདྲས་དགོངས་བཞེད་རུ་ག་འདྲས་བྱུང་ཡོད་ན། དེ་ད་ལྟ་བར་དུ་གནང་བ་དེ་གི་ཕན་ཐོགས་ག་འདྲས་ཡོང་འདུག་དེ་རིང་ང་གི་རེ་བ་འདྲ་བོ་དེ་དེ་འདྲས་ཡིན། ནང་བཞིན་སྤྱིར་བཏང་དང་། ང་ཚོ་བོད་ཀྱི་ཤེས་རིག་གནས་དགོས་ཀྱི་ཡོད་ན། ཨ་ནི་ཤེས་རིག་གནས་དགོས་ཀྱི་ཡོད་ན་སྐད་དང་ཡི་གེ་མ་གནས་ན་ཐབས་ཡོད་མ་རེད་བ་ལ། མི་རིགས་དེ་གནས་དགོས་ཀྱི་རེད། ཤེས་རིག་དེ་གནས་དགོས་ཀྱི་རེད། དེ་གི་མ་གནས་པ་ཡིན་ན་ཨ་ནི་ཉམས་ཆག་འགྲོ་གི་རེད་བ་ལ། ང་ཚོས་སྤྱིར་བཏང་ང་སྔོན་མ་ཕ་གི་ནས་བོད་ལ་ཕྱིན་པ་ཡིན། མ་ནས་བོད་ལ་ཁམས་ཀྱི་ཕྱོགས་ལ་ཕྱིན་པ་ཡིན། ཕ་གི་རྟའུ་ལ་སླེབས་སོང་། རྟའུ་ལ་སླེབས་དུས་ཨ་ནི་སློབ་གྲྭ་དེ་ཚོ་མར་བྲོས་ཡོང་གི་འདུག་ལ། སློབ་གྲྭ་དེ་སྤུ་གུ་དེ་ཚོ་བྲོས་ཡོང་གི་འདུག་ཨ་ནི་ང་ཕ་གི་ནས་དེ་ཚ་གི་བསྡད་ནས་ལམ་ཁ་ལ་སྒུག་ནས་ཁོ་ཚོ་ལ་མོ་ཊ་ཁ་བཀག་བཅུག་ནས། དེ་ནས་ངས་སྤུ་གུ་དེ་ཚོ་ལ་སྐད་ཆ་བཤད་ཁྲིད་དགོས་ཡོད་ཟེར། སྤུ་གུ་དེ་ཚོ་སླེབས་སོང་ནས་ང་སྨྱུ་གུ་འདྲ་པོ་མང་པོ་དེ་འདྲ་འཁྱེར་བསྡད་ཡོད་ནས་སྤུ་གུ་དེ་ཚོ་ལ་ངས་སྨྱུ་གུ་ཁ་ཤས་སྤྲད། བྱས་པ་ཁོ་ཚོ་དགའ་པོ་ཞེ་དྲག་བྱུང་སོང་། དེ་ངས་ཚོ་ནས་ཁྱོད་ཚོ་གི་འཛིན་གྲྭ་ག་རེ་ཡིན། ཁྱོད་ཚོ་གི་སྐད་ཡིག་ཡི་གེ་འདྲ་པོ་ག་རེ་ག་རེ་བསླབ་ཀྱི་ཡོད་ཟེར། ངས་སྤུ་གུ་རེ་བཞིན་དུ་ངས་སྐད་ཆ་དྲིས་པ་ཡིན་ལ། ངས་སྐད་ཆ་ག་དྲིས་པ་དེ་ཚོ་ཁོ་ཚོ་ལ་གང་ག་གི་ལན་དེ་ལ་རྒྱ་མི་སྐད་ལ་རྒྱག་བསྡད་ཀྱི་འདུག་དེ་ངས་དང་པོ་ཅི་མ་ལབ། ཁོ་ཚོ་ཚེ་ཕར་ཚུར་ང་ཚོ་གི་དུ་བྱས་ན་སྐད་ཆ་དེ་ཚོ་ལབ་དེ། དེ་ནི་ངས་ཕར་བལྟས་ཆ་རེ་ཆ་དུས་ངས་དྲིས་པ་ཡིན། ཁོ་ལ་ལབ་པ་ཡིན། ང་གིས་ཨ་ནི་ཁོ་ཚོ་ལ་ལབ་དེ། སྐད་བོད་སྐད་གཅིག་པུ་མ་ཚད་ནས་ཁམས་པ་གི་སྐད་ནི་བྱས་ནས་ངས་ཁོ་ཚོ་མགོ་ཚོས་ཀྱི་རེད་བསམ་ནས་ལབ་ཀྱི་ཡོད་རེད། ཁྱོད་ཚོ་གི་དེ་ནི་མགོ་ཚོས་ཀྱི་འདུག་ཟེར་ཧ་གོ་གི་འདུག་བ་ཟེར། ཡིན་ནའང་ཁྱོད་ཚོ་ང་ལ་ལན་སྤྲད་དེ་རྒྱ་མི་སྐད་ལ་ལན་སྤྲད་ཀྱི་འདུག་བ་ཟེར། དེ་ཁྱོད་ཚོ་གི་རྒྱ་མི་སྐད་དང་ཨ་ནི་བོད་སྐད་དེ་གཉིས་གཅིག་པ་མ་ཡིན་པ་ཧ་གོ་དགོས་ཀྱི་རེད། དེ་ངས་ཁྱོད་ཚོ་ལ་རྒྱ་མི་སྐད་མ་ལབ་ཟེར་ནས་ཟེར་གྱི་ཡོད་མ་རེད་ཟེར། བེད་སྤྱོད་མ་བྱེད་ཟེར་གྱི་ཡོད་མ་རེད། དེ་གི་དགོས་རེད་ཟེར། ཁྱོད་ཚོ་ངས་ཡིན་གཅིག་མིན་གཉིས་ལབ་དགོས་རེད། ཡིན་ན་ཡང་བོད་སྐད་ཟེར་མཁན་དེ་རྒྱ་སྐད་མིན་པ་ཁྱེད་ཚོ་ཧ་གོ་དགོས་རེད་ཟེར། དེ་འདྲ་མ་གོ་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར་ནས་ངས་ཁོ་ཚོ་ལབ་ཡིན། དེ་ཟེར་དུས་ཡང་དེ་གི་ལན་ཁོ་ཚོ་གིས་སྤྲད་དེ་དུས་ལ་དུས་ལ་ཟེར་རྒྱ་མི་སྐད་རྒྱག་ནས་ཡོང་། དེ་ང་ཧ་ལས་སོང་། ད་ཁོ་མི་རབས་གཅིག་གི་རིང་དེ་མ་རེད། ལོ་གཞོན་གཞོན་དེ་ཚོ་དེ་འདྲ་བྱས་ནས་ཆགས་པ་ཡིན་ན། ད་ཨ་ནི་ང་ཚོ་མི་རབས་གཉིས་གསུམ་ཅིག་གི་གཞུག་ལ་བོད་པ་མེད་པ་ཆགས་འགྲོ་ས་རེད་བསམ། ང་དངོས་གནས་སེམས་པ་དེ་ཚོ་སྐྱོ་པོ་བྱུང་ལ། ཡིན་ན་ཡང་ང་ཚོ་བྱེད་ཡ་ཞེ་དྲག་ཡོད་མ་རེད་པ་ལ། གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་གཞུག་མ་དེ་པ་ནས་བོད་པ་བོད་མི་གིས་ཨ་ནི་གཞས་གཏོང་མཁན་དེ་ཚོ་གིས་བོད་སྐད་གཅིག་པུ་ལ་གཏོང་ཡ་གི་མ་ཚད་ནས་ཁོང་ཚོ་ད་མང་ཤོས་དེ་ཚོ་རྒྱ་ནག་ལ་ཡར་འཚར་ལོངས་བྱུང་ནས་སློབ་གསོ་བྱས་ནས་ཡར་འཚར་ལོངས་བྱུང་བ་རེད་པ་ལ། ཁོང་ཚོ་ལ་རྒྱ་མི་གི་སྐད་ཡིག་གི་སྟེང་ལ་གོ་རྟོགས་ཡག་པོ་ཞེ་དྲག་འདུག་བོད་སྐད་ལས་ཀྱང་ཁོང་ཚོ་ལ་རྒྱ་མི་སྐད་ལ་གོ་རྟོགས་ཡག་པོ་འདུག་ཡིན་ན་ཡང་དེ་འདྲ་ཡིན་ན་ཡང་ཁོ་རང་ཚོ་བོད་པ་ཡིན་བསམ་ཡ་ཅིག་དང་ང་ཚོར་བོད་ཀྱི་ཤེས་རིག་ཡོད་བསམ་ཡ་གི་དེ་ཚོ་ཤ་ཞེན་དེ་ཆེན་པོ་འདུག་བ་ལ། དེ་བྱས་ནས་ཁོ་ཚོ་གི་རྒྱ་མི་སྐད་ལ་ཡང་གཞས་དེ་འདྲ་མང་པོ་ཨ་ནི་བོད་ཀྱི་གནས་ཚུལ་དེ་ག་འདྲ་ཡིན་པ། ཁོ་ཚོ་ལ་དཀའ་ལས་ཁག་པོ་ག་འདྲ་ཡོད་པ་དེ་འདྲ་ཕར་གཏོང་ཆོག་པ་མང་པོ་འདུག་དེ་ཚོ་གི་མར་ཆ་རྒྱས་བྱས་ན་ཨ་ནི་རྒྱ་ནག་གི་ལུང་པ་ལ་ཆ་རྒྱས་བྱས་ན། རྒྱ་ནག་གི་མི་མང་གི་དེང་སང་བོད་ཀྱི་གནས་ཚུལ་འདྲ་པོ་དེ་སྔོན་མ་ནང་བཞིན་མི་འདུག་ཞེ་དྲག་ཁོ་ཚོ་གི་མགོ་ཚོས་གི་འདུག་བྱས་ཙང་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཅིག་བྱུང་བཞག་བསམ་ན། དེ་ནི་ངས་རྨང་གཞི་འདྲ་པོ་དེ་གཞས་དེ་ཚོ་ལ་དོ་སྣང་ཆེན་པོ་བྱས་བསྡད་ཡ་རྒྱུ་མཚན་དེ་ཡིན། ལགས་སོ། རིན་པོ་ཆེ་དེ་རིང་དེ་ནིའུ་ཡོག་ལ་ཕེབས་པའི་སྐབས་ལ་མཛད་བྲེལ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཡང་ཨ་ནི་སྐུ་ལན་གྱི་ཆེད་དུ་འདུག་བྱས་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ལ་ཡང་རིན་པོ་ཆེ་ལ་ཡང་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། རིན་པོ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་རང་ཞེ་དྲག་དགའ་པོ་བྱུང་། དངོས་གནས་དྲང་བདེན་དེ་དུས་སྐབས་ཡག་པོ་བྱུང་། དུས་སྐབས་ལ་ང་ཚོ་དེ་ཚོ་ལྷན་རྒྱས་ལ་བཀའ་མོལ་གནང་ཡག་གི་བཀའ་མོལ་ཞུ་ཡག་གི་དུས་སྐབས་བྱུང་བ་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ་རིན་པོ་ཆེ། གོང་དུ་རྣམ་པ་ཚོ་གསན་གཟིགས་གནང་བའི་ཨ་ནི་མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་པ་དེ་གཟའ་འཁོར་སྔོན་མ་ནིའུ་ཡོག་གྲོང་ཁྱེར་དུ་ཨ་ནི་ཞུས་པ་ཅིག་རེད། ཨ་ནི་ནམ་མཁའི་ནོར་བུ་རིན་པོ་ཆེ་སྐབས་དེ་དུས་ཨ་ནི་ཕ་གིའི་ཚོགས་འདུ་དེ་ཕེབས་པའི་ཞོར་ལ་ཡང་ང་ཚོས་དུས་ཚོད་དམིགས་བསལ་ཅིག་སྙན་སེང་ཞུས། ཨ་ནི་ང་ཚོས་ཕ་གིའི་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ཨ་ནི་སྡེ་ཚན་ལས་ཁུངས་ཀྱི་བརྙན་པར་ཁང་དུ་འདུག་བྱས་ནས་ཞུས་པ་རེད། ཨ་ནི་རྣམ་པ་ཚོ་ད་རིང་ང་ཚོ་བཅར་འདྲི་ཞུ་ཡའི་ག་ས་ཞལ་པར་གནང་ཡ་དང་དེ་འདྲའི་དུས་ཚོད་མེད། ད་ལྟ་ང་ཚོ་རླུང་འཕྲིན་གྱི་ལས་རིམ་ལ་སོགས་པ་དེ་འདྲ་དང་འབྲེལ་བ་ཡོད་པའི་བརྙན་པར་དུམ་བུ་ཅིག་འདི་རྣམ་པ་ཚོ་བར་དུ་དེ་ཨ་ལས་ཅིག་ངོ་སྤྲོད་ཞུ་གི་ཡིན། འདི་ལ་གསན་གཟིགས་གནང་རོགས་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཨ་ནི་རྒྱ་ནག་ལ་ཁྱབ་སྤེལ་ཡོང་བའི་སྐོར་ལ་ཡང་ཨ་ནི་འདི་ག་རླུང་འཕྲིན་ཁང་ལ་ཡང་བཀའ་སློབ་གནང་བ་གཅིག་དང་། ད་ག་ནང་བཞིན་བོད་མི་རང་ལུས་མེར་སྲེག་གཏོང་མཁན་དང་འབྲེལ་ཡོད་མི་སྣ་ཚོ་ལ་ཡང་རྒྱ་ནག་གི་དྲག་གནོན་གྱི་ལས་གཞི་གསར་པ་ཅིག་ལག་ལེན་བསྟར་གྱི་ཡོད་པའི་སྐོར་ལ་ཡང་བགྲོ་གླེང་གནང་ཡས་རེད། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་ང་ཚོའི་ཀུན་གླེང་ལས་རིམ་དངོས་གཞི་འདི་དེ་འདུག་ཅེས་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡང་གསན་གཟིགས་གནང་བ་དང་ད་ག་ནང་བཞིན་ད་རྒྱུན་དུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཞུ་གཏན་འཇགས་གོ། ཨ་ནི་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།